སྔོན་ལ་དང་པོ་དེ་ད་དེར་དེ་ངས་ཚོགས་ཁག་མང་པོ་ཆགས་བསྡད་པ་རེད། སྔོན་ལ་དང་པོ་དེ་ད་ག་འདྲ་རིགས་ལམ་སློབ་གྲྭ་ནས་ཁྱེད་རང་ཚོ་ཐོན་པ་དེ་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་ལོ་མང་པོ་ཅིག་ད་དངོས་གནས་པའི་བརྩོན་འགྲུས་བསྐྱེད་ནས་སློབ་སྦྱོང་བྱས་པ་རེད། དེ་འདྲ་ཡིན་དུས་རྗེས་སུ་ཡི་རང་ཡོད་ལ། ཅིག་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་ཅིག་སོ་སོ་སྒེར་གྱི་བསམ་བློ་གཏོང་ཡ་མང་པོ་ཅིག་ཕན་གྱི་རེད། དེ་འདྲ་ཡིན་དུས་སོ་སོ་སྒེར་ཡིན་ནའི་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡ་དང་། གཞན་ཕན་ཅིག་སངས་རྒྱས་པའི་ཆོས་ཕྱོགས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཅིག་གཞན་ཕན་རྒྱ་ཆེན་པོ་བྱེད་ཐུབ་ཡ་ཅིག་ཟེར། དེ་འདྲ་ཡིན་དུས་གང་ལྟར་དོན་གཉིས་སྒྲུབ་ཡག་གི་རྒྱུ་རྐྱེན་ཅིག་ད་ཁྱེད་རང་ཚོ་གྲུབ་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་རིམ་པ་གཉིས་པ་དེ་ག་རེ་ཟེར་སོང་། ག་རེ་ཟེར་སོང་། ད་ངས་ད་དྲན་གྱི་མི་འདུག་བ། ཁྱེད་རང་ཚོ་དེ་བོད་ནས་ཨ་མདོ་གསར་འབྱོར། འོ་དེ་ཨ་མདོ་16་ག་ས་ཅི་ཟེར། འོ་དེ་ལྷ་ལྷ་ལྷ། ཁྱེད་རང་ཚོས་ཅིག་སྤྱི་ཚོགས་ཞབས་འདེགས་སྒྲུབ་ཡག་འདུག་བྱས་པ་རེད། ཞེ་དྲག་ཡག་པོ་བྱུང་ཤག་ང་རང་ཚོ་མིའི་སྤྱི་ཚོགས་ག་པར་ཡིན་ན་ཡང་ཅིག་འབྱོར་རྒུད་མི་འདྲ་བ་མི་འདྲ་བ་ཡོད་བསྡད་པ་ཁོ་ཆོས་ཉིད་རེད། ཅིག་འབྱོར་ལྡན་ཚོ་ཕྲན་བུ་ད་དྲག་གི་རེད། ད་ཅིག་ཉམས་སྐྱོ་དེ་ཚོ་གྲས་ཡང་ཁོ་ཅིག་ཚོགས་པ་སྐྱིད་སྡུག་ཅིག་ཐོག་ནས་ལྟ་རྟོག་བྱེད་མཁན་ཅིག་ཡོད་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད། བྱས་ཙང་ང་ད་ཁྱེད་རང་ཚོས་ཅིག་ལོ་མང་རིང་ལ་ཡ་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ། ད་སྤྱི་ཚོགས་ཀྱི་ཞབས་འདེགས་ཟེར་ཙང་ནི་ད་དངོས་གནས་ཅིག་དཀའ་ངལ་འཕྲད་བསྡད་མཁན་གྱི་ཁྱིམ་ཚང་ཚོ་ལ་ཡ་རོགས་བྱེད་ཡ་རེད། ཁྱེད་ཚོ་སློབ་སྦྱོང་འདྲ་སྤྲད་ཀྱི་ཡོད་མེད། ག་སློབ་སྦྱོང་སྤྲད་ཀྱི་ཡོད་རེད་པ། ད་དེ་ཞེ་དྲག་གལ་ཆེན་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་རང་ཚོ་དེ་སྔ་བོད་ལ་ཡ་ད་ཡོད་པའི་སྐབས་ལ་ཡིན་ན། ཅིག་ཁ་ཐུག་ཁ་ཐུག་གི་ཅིག་མཐོང་བསྡད་ཡ་ཞིག་མ་གཏོགས། ཅིག་འཛམ་བུ་གླིང་སྤྱི་ཡོངས་མཐོང་བསྡད་ཡ་ཅིག་ཁོ་ད་ཡོད་མ་རེད་པ། ད་ང་ཚོ་རྒྱ་གར་སླེབས་ནས་ཅིག་བཙན་བྱོལ་བ་ཆགས་བྱས་ནས་ཕྱོགས་གཅིག་ནས་ལུང་པ་བྲལ། ད་ཐབས་སྐྱོ་བོ་རེད། ཨེ་ནི་ལྷག་པར་དུ་ཡང་སོ་སོའི་ལུང་པའི་ནང་ལ་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། གང་ལྟར་སོ་སོའི་ཆོས་དང་རིག་གཞུང་དེ་ད་བདག་པོ་ཡག་པོ་ཞིག་རྒྱབ་མ་ཐུབ་ཡ་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། ཤ་ཐབས་སྐྱོ་བོ་རེད་པ་ད། ད་ཡིན་ནའི་ཁོ་རིམ་པས་རིམ་པས་ད་འགྱུར་བ་ཏན་ཏན་འགྲོ་གི་རེད། ས་དེ་འདྲ་ཡིན་དུས་ཐབས་ད་སྐྱོ་པོ་ཞེ་པོ་ཅིག་རེད། ང་ཚོ་བཙན་བྱོལ་བ་ཆགས་བྱས་རེད། དེ་ཡིན་ནའི་ཅིག་བློ་རྒྱ་མཐོང་རྒྱ་ཐོས་རྒྱ་དེ་ང་ཚོ་བཙན་བྱོལ་བ་ཆགས་པ་དེ་གིས་ཏན་ཏན་མཐོང་རྒྱ་ཐོས་རྒྱ་ལ་ཡ་ཕན་ཐོགས་བྱུང་ཡོད་རེད། རེད་པ། ཙང་དེ་ཡང་ཁྱེད་རང་ཚོ་ད་བོད་ནས་ད་དེ་གསར་འབྱོར་ཁྱེད་རང་ཚོས་ཡ་ཅིག་ད་ག་ཚིག་གི་ད་འཛམ་བུ་གླིང་གི་གནས་སྟངས་ག་འདྲ་ག་འདྲ་ཡིན་མིན་ཅིག་དེ་ཚོ་བྱས་ཏེ་ཕལ་ཆེར་ད་ཞེ་དྲག་ཤེས་ཀྱི་མ་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ལུང་པ་བྲལ་བསྡད་ཡོད་རེད། ཡིན་ནའི་ཁོ་གནས་ཚུལ་མང་པོ་མཐོང་ཐུབ་ཡ་ཅིག་གི་ང་ཚོ་གོ་སྐབས་ཤིག་སླེབས་བསྡད་ཡོད་རེད་པ། བྱས་ཙང་ཀ་ཤེས་ཡོན་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད་རེད། དཔེར་ན་ནང་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་གང་ལྟར་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་ཚང་མས་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་ང་ཚོ་བོད་པ་དུས་རབས་21་པའི་ནང་པ་ཅིག་བྱེད་དགོས་རེད་ད་ཟེར་དུས་ད་ནང་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་དེ་སློབ་སྦྱོང་བྱས་ནས། ནང་པའི་ཆོས་ཀྱི་འགྲོ་སྟངས་འདི་ད་ངས་མི་ནང་པའི་ཆོས་ཡག་ཤོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མེད། མི་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་འགྲོ་རྒྱུ་རེད། ཨ་ནི་ཁམས་དང་མོས་པའི་ཁྱད་པར་ལས་རིགས་འགའ་ཤས་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ནུས་པ་ཆེ་ཡོད་རེད། ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། ཨེ་ནི་ཧིན་དུ་ཆོས། མང་ཆེ་དེ་ཡིན་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ཨེ་ནི་ཇུའུ་ཆོས་རེད། ཟེར་མི་མང་པོ་ཅིག་ལ་དེ་ཕན་གྱི་ཡོད་རེད། ད་ཡང་ཅིག་རྒྱུ་མཚན་ཐོག་ནས་འདུག་བསམ་བཏང་དགོས་བྱུང་ན། ཨ་ནི་འཇིག་རྟེན་བཀོད་པ་པོ་འདོད་ཡ་ཟེར་མཁན་དེ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཨ་ནི་རྟག་པ་རང་བྱུང་གི་སྐྱེས་བུ་ཡོད་མ་རེད་ཟེར་ནས་སྒྲུབ་བྱེད་མང་པོ་བཀོད་ཡོང་གི་འདུག་ག་ག་ད་འདི་འདྲ་ཡིན་དུས་ཙང་ནས་ཅིག་ད་དེ་རིང་ཁ་སང་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་རང་གི་ཐོག་ནས་བརྟག་དཔྱད་བྱེད་ཡ་ཅིག་འདུག་ག་ངས་རྟག་པར་ཟེར་ཡ་དེ་རེད། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བཅོམ་ལྡན་འདས་རང་ཉིད་ཀྱི་བཀའ་དེ་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་བརྟག་དཔྱད་བྱས་ནས་ཨ་ནི་ཚོད་ལྟ་བྱས། བརྟག་དཔྱད་བྱས་ཚོད་ལྟ་བྱས་པའི་ཐོག་ནས་ཕ་གི་ཨ་ནི་ཕན་ཐོགས་ཡོད་བསྡད་པ་ཞིག་ར་འཕྲོད་ཡག་ཞིག་ཡོང་གི་འདུག་ན་ཨ་ནི་ཡིད་ཆེས་བྱེད། རེད་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རྣམ་པར་དག་བྱས་ནས་དད་པ་དང་གུས་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཨ་ནི་ཁས་བླང་དགོས་མ་རེད། བྱས་ཙང་ངས་ད་འདི་བཤད་ཀྱི་ཡོད། ད་གང་ལྟར་ཅིག་གི་གནས་ཚུལ་མང་པོ་ཅིག་འདུག་སེ་མཐོང་བྱས་ཨ་ནི་དེའི་ཐོག་ནས་ཕྱོགས་བསྡོམས་བརྒྱབ་ནས་ཡོང་པ་ཡིན་ན་ཨ་ནི་ཁོ་རྣམ་དཔྱོད་ཅན་ཟེར་ཆགས་ཐུབ་ཀྱི་ཡོད་རེད། ཅིག་ཁ་ཐུག་ཁ་ཐུག་ག་རེ་མཐོང་བ་དང་ང་རང་ཚོའི་ཕ་མ་དང་མེས་པོ་ཚོས་ག་རེ་བྱས་པ་ཁོ་རང་རྐྱང་རྐྱང་བྱས་འདུག་ཕྱིན་པ་ཡིན་ན་ཅིག་ཞེ་དྲག་རྒྱ་ཆེན་པོ་ཆགས་ཀྱི་མི་འདུག་པ། རེད་པ། ས་དེ་འདྲ་ཡིན་དུས་ང་ཚོ་ཁྱེད་རང་ཚོ་ད་ཤེས་ཡོན་གྱི་ཐོག་ལ་ཡ་ཅིག་གི་མང་ཚོགས་ལ་ཞབས་འདེགས་སྒྲུབ་ཡ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འཛམ་བུ་གླིང་འདིའི་སྒང་གི་ད་རྒྱལ་ཁབ་ཅིག་ག་ཚད་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་པ་དེའི་ཚོད་དེ་ཡར་རྒྱས་ཆེ་ཡོད་རེད། ཤེས་ཡོན་ཞེ་དྲག་རང་མེད་དེ་ངས་འདི་ཚོ་གྲས་ད་ནི་ཉེ་ཆར་རང་ང་དེ་ཨ་ཧྥེ་རི་ཁ་དང་མི་ཌལ་ཨིསྟ་དེ་འདྲ་ནས་ཕལ་ཆེར་རྒྱལ་ཁབ་བཅུ་གྲངས་ཅིག་གི་ད་སློབ་ཕྲུག་དེ་འདྲ་ཐུག་པ་རེད། ད་ཇི་ཙམ་གྱི་ཤེས་ཡོན་ཅིག་ཡོད་པ་དེ་ཡིན་ཁོ་ག་རེ་བྱས་ནས་བསམ་བློ་གཏོང་ཡ་དེ་ཤུགས་ཆེ་དང་ཤུགས་ཡར་རྒྱས་འགྲོ་ཐུབ་ཡ་ཅིག་ཤེས་ཡོན་ཞེ་དྲག་མེད་པ་བྱས་ཅིག་འདུག་སེ་འགྲོ་བསྡད་མཁན་དེ་ནི་སྐྱོ་པོ་ཞེ་པོ་ཅིག་ཡིན། ཁ་སང་ཨ་འདྲ་དེ་ཚོགས་མི་གྲས་ལ་ཡ་ཨབ་གྷ་ནི་སི་ཐན་ནས་ཡོང་བའི་ཁ་ཤས་འདུག་ཨ་ནི་སི་རི་ཡ་ནས་ཡོང་བ་ཁ་ཤས་འདུག་དེ་འདྲས་ཀྱི་ད་ཅིག་བསམ་བློ་སྦུག་སུ་གཏོང་བ་ཞེ་པོ་ཅིག་བཤད་སོང་། ཨ་ནི་དེ་ཚོའི་རྩིས་བྱས་ན་ང་ཚོ་བོད་པ་ཞེ་དྲག་གི་བསམ་བློ་གུ་ཡངས་དང་རྒྱ་ཆེ་འདུག་ག་ཅེས་གསུངས་པ། ཨ་ནི་ཨབ་གྷ་ནི་སི་ཐན་དེ་བ་ནས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་སྦུག་སུ་གཏོང་བ་ཞེ་པོ་བསམ་བློ་གཏོང་གི་ཡོད་བཟོ་ཅིག་བཤད་སོང་། ས་དེ་འདྲ་ཡིན་དུས་ང་ཚོ་ཤེས་ཡོན་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ་སྤྱི་དང་ཨ་ནི་ཡང་སྒོས་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ཁྱེད་རང་ཚོས་ཕ་གིའི་ཞབས་འདེགས་སྒྲུབ་ཡ་དེ་རྗེས་སུ་ཡི་རང་ཡོད་ལ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་ནས་ད་ག་རེ་ཨོ་སྨན་རྩིས་ཁང་དེ་གི་ཡོད་དགོས་འདུག་ཨོ་དེ་ཁྱེད་རང་ཚོ་ད་སྨན་རྩིས་ཁང་ནས་ད་ཡོང་བསྡད་པ་དེ་ངས་དང་པོ་དེ་ངས་བཀྲ་ཤིས་བདེ་ལེགས་ཟེར་ཡ་གཅིག་དེ། སྨན་རྩིས་ཁང་ལ་སྨན་པ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་ཨེ་ནི་ན་བྱས་བསྡད་ཀྱི་ཡོད་ཟེར་འདུག་འོ་ད་དེ་ངས་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན་ད། དངོས་གནས་བྱས་ན་སྨན་པ་བྱས་ནས་མིའི་ནད་སེལ་མཁན་གྲས་ཡིན་པའི་སྐད་ཆ་རེད་པ་ད། སྔོན་ལ་མིའི་ནད་སེལ་བ་འདུག་པ་སོ་སོ་ན་བྱས་བསྡད་པ་ཡིན་ན་ཨེ་ད་དེ་སྐྱོ་བོར་བྱུང་བ་རེད། མ་གཞི་ད་ཡོང་གི་རེད་པ་ད། མ་གཞི་ད་ཡོང་གི་རེད་ཟ་མཁན་ད་རྩེད་མོ་རྩེ་གི་འདོད་བྱུང་ཤེས་སོང་ང་། བོད་སྨན་འདི་མི་འདྲ་ཅིག་རེད་འདུག་བ། དེ་སྔ་ཕལ་ཆེར་དུས་རབས་བརྒྱད་པའི་ནང་ལ་བཙན་པོ་ཁྲི་སྲོང་ལྡེ་བཙན་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི་ཅིག་འབྲེལ་ཡོད་ཀྱི་རྒྱལ་ཁབ་ཁག་ཁ་ཤས་ཀྱི་ད་གསོ་བ་རིག་པའི་མཁས་པ་དེ་འདྲ་ཚུར་རུག་རུག་བྱས་ནས་ཨ་ནི་བོད་ལ་ཡ་དེ་འདྲ་གི་ཅིག་ད་ཧ་ལམ་རྒྱལ་སྤྱིའི་རང་བཞིན་ལྡན་པ་ཞིག་རེད་པ། དེ་འདྲའི་ཚོགས་འདུ་ཚོགས་པ་རེད་ཟེར་ཅིག་ངས་དེ་འདྲ་གོ་མྱོང་། དེ་སྨན་པའི་ལོ་རྒྱུས་ནང་འདི་བཤད་ཀྱི་འདུག་བ། དེ་ད་ག་ད་དངོས་ཡོད་གནས་ཚུལ་ལ་ཡ་ཨེ་ནི་ང་ཚོ་བོད་པའི་སྨན་གཞུང་ནང་ལ་ཡ་ཨེ་ནི་ཅིག་རྩ་ལྟ་ཡ་དེ་ཚོའི་རིགས་འགའ་ཤས་ལ་ཡ་རྒྱ་སྐད་བེད་སྤྱོད་བྱེད་ཀྱི་འདུག་བ། བྱས་ཙང་ཀ་རྒྱ་ནག་གི་ཨེ་ནི་གནའ་རབས་ཀྱི་སྨན་བཅོས་ཀྱི་རིག་གཞུང་དེའི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞིག་རེད། ད་ག་ནས་ནི་གཙོ་ཆེ་ཨེ་ནི་རྒྱ་གར་ནས་ཨེ་ནི་ཨ་ཡུར་ཝེ་དིག་ཨེ་ནི་ཀླུ་སྒྲུབ་དང་ཕལ་ཆེར་སློབ་དཔོན་དཔའ་བོ་ཡོང་བ་ཡོད། དེ་འདྲའི་གང་ལྟར་གསོ་བ་རིག་པའི་གཞུང་དེ་འདྲ་མཛད་ཡོད་རེད། ད་གཙོ་བོ་རུ་དེ་དེ་ནས་བརྩིས། ཨེ་ནི་དེ་ཡང་ཅིག་ སྣོན་པ་རྒྱག་ཡག་རོ། ཅིག་ཆ་རྐྱེན་ཨེ་ནི་རྒྱ་ཡི་གནའ་རབས་ཀྱི་སྨན་བཅོས་དང་། ཨེ་ནི་དེ་ནས་ཡུ་ནཱ་ནི་ཟེར་ཡག་གི་ཕལ་ཆེར་སྨན་བཅོས་དེ་ནས་ཡོད་རེད། ལོ་ཕལ་ཆེར་ད་གསུམ་བཞི་ཅིག་གོང་ལ་ཡ་ང་དེ་གིར་གིས་ཐན་གྱི་ད་སྔ་མོ་ཨུ་རུ་སུའི་ཁོངས་བྱས། ད་གཞུག་གུ་ད་ཁོ་ཚོ་རང་བཙན་ཆགས་བྱས་བསྡད་ཡོད་རེད་པ། གིར་གིས་ཐན་གྱི་ཨ་ནི་ཕྱི་སྲིད་བློན་ཆེན་ཟུར་པ་ཅིག་དང་། ཨ་ནི་ཁོང་མཉམ་དུ་ཡ་པྲོ་ཕེ་སར་མཁས་དབང་དེ་འདྲས་གཉིས་བྱས་གཉིས་གསུམ་བྱུང་བ་ཡོད། ང་ཐུག་པ་རེད། ཁོ་ཚོས་འདི་འདྲ་ཟེར་གྱི་འདུག་བ། ཁོ་རང་ཚོས་སྔར་ནས་མ་ཨ་ནི་ཁོ་རང་ཚོས་ད་མ་གི་འདི་བྱུང་ངོ་ཡོད་རེད་ཅེས། ཨ་ནི་དེ་ཤར་ཕྱོགས་རེད་ཡ། ཨ་ནི་ཐུ་བྷོ་ཐུ་ཟེར་ཅིག་ཡོད་རེད། ཐུ་བྷོ་ཐུ། ད་ཊི་བེཊ་ཟེར་ཚིག་དེ་རེད། དེ་ནས་ཡོང་བ་རེད། བྱས་ནས་འོ་ད་ག་ད་ཐུ་བྷོ་ཐུ་ཟེར་བ་ལུང་པ་ཅིག་ཡོད་རེད་ཟེར་ནས་ཁོས་དེ་འདྲ་སྔ་མོ་ནས་བཤད་ཡག་ཡོད་རེད་ས། བྱས་གང་ལྟར་མདོ་དོན་ཨ་འདི་ངས་བཤད་ཡ་དེ། ཨ་ནི་གིར་གིས་ཐན་གྱི་ག་ད་ས་ཁུལ་རུ་གཅིག་ནས་མིའི་རོ་སྒམ་གཅིག་གི་ཁ་ལ་ཡ་རྡོ་ལ་ཡ་བོད་ཡིག་དབུ་ཅན་བྲིས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་བྲིས་བཞག་པ་ཅིག་ཨོ་དེ་འདྲ་ཞིག་འདུག་དེ་པར་རྒྱབ་ཤག་ང་བསྟན་བྱུང་། ད་དེ་གི་ག་རེ་རྟགས་བསྟན་པ་རེད་ཟེར་ན། སྔ་མོ་གིར་གིས་ཐན་གྱི་ས་ཁུལ་ད་ཨབ་གྷ་ནི་སི་ཐན་དང་གིར་གིས་ཐན་དེ་ཚོའི་ས་ཁུལ་བར་དུ་ང་ཚོ་བོད་ཀྱི་ནང་ཆོས་ཀྱི་གོ་རོ་བ་ཁྱབ་པའི་རྟགས་ཅིག་གསལ་པོ་ཆགས་འདུག་བ། ཤེས་སོང་ཨ། ཨེ་ནི་སྔ་མོ་ཤིན་ཅང་ཆ་བཞག་ནས་ཆོས་རྒྱལ་གྱི་འོག་ལ་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་རེད། ཨེ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་གྲས་དེ་དུས་དེའི་ཚེ་དེའི་དུས་ནས་བྱུང་བ་ཅིག་སྐད་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་འོ་ད་གང་ལྟར་ཅིག་བོད་ཀྱི་ད་གསོ་བ་རིག་པའི་ནང་ལ་ཅིག་ཁྱིམ་མཚེས་ཀྱི་ཅིག་གསོ་བ་རིག་པའི་རིག་གནས་དེ་ཚོ་གྲས་དེ་འདུག་ཚུར་ལེགས་ཆ་བསྡུས་ནས་ཡོད་བསྡད་པ་ཅིག་ཕལ་ཆེར་རེད་དེ་ཤག་ས། ད་དེ་འདྲ་ཡིན་དུས་ང་ཚོ་དཔེར་ན་ང་རང་རང་གི་ཉམས་མྱོང་ཡིན་ནའི་རེད། མི་མང་པོ་ཅིག་གིས་ད་བོད་སྨན་བཟས་ནས་ཕན་སོང་ཟེར་མཁན་དེ་འདྲའི་མང་པོ་འདུག་བ། རེད་བ། ཅེས། ཡང་སྔ་མོ་སྔ་མོ་སྔ་མོ་རེད་བ། ང་ཚོ་59དང་60ནང་དུ་བ། ཡང་ང་ཚོ་བོད་པ་ཅིག་དེང་སང་གི་ཤེས་ཡོན་ཡོད་དེ་ཁོང་ཚོ་ཁ་ཤས་ཀྱིས་བོད་པའི་སྨན་ཡག་པོ་སྐད་ཆོག་ཡ་མ་རེད། ཨ་ནི་མེག་ལོར་གྷན་ཇི་གི་འདག་པག་གིས་བཟོས་པ་རེད། དེ་འདྲ་བྱས་བྱུང་བ་རེད་ད། ཅེས་སོང་། ཨ་ནི་བོད་པའི་སྨན་ནང་ལོགས་ལ་ཡ་བླ་མའི་སྐྱག་པ་དང་གཅིན་པ་ཡོད་ཟེར་ནས་བཤད་ཡ་ཡོད་རེད། བྱས་ཙང་ང་ཚོས་དངོས་གནས་རང་ད་རིམ་པས་རིམ་པས་ཀྱི་བོད་སྨན་ལ་ཡ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། དཔེར་ན་ད་སྨན་རྩིས་ཁང་གི་ད་སློབ་ཕྲུག་ཅིག་ཕ་གི་ད་ག་ས་ཁོའི་མིང་དེ་དྲན་མི་འདུག་ཕ་གི་ད་པོ་ལན་ལ་ཡ། པོ་ལན་རྒྱལ་ས་ཝར་སོ་ལ་ཡ་སྨན་ཁང་ལ་ཆུང་ཆུང་ཞིག་བཙུགས། ད་དེ་འགྲོ་དོན་བཞག་འདུག་བ། བྱས་ཙང་བ་དེ་འདྲ་རེད། ཅིག་ང་ཚོ་བོད་སྨན་འདི་མ་འོངས་པ་ལ་ཡ་ཏན་ཏན་ཅིག་འགྲོ་བ་འཛམ་བུ་གླིང་སྤྱི་ལ་ཡ། ཅིག་ད་གསོ་བ་ག་ཚོད་ལ་མི་ལ་ཡ་ཅིག་སྨན་བཅོས་བྱེད་ཡ་དང་ལྷག་པར་དུ་ཡ་ཅིག་ནད་སྔོན་འགོག་བྱེད་ཡ་དེ་ཕལ་ཆེར་བོད་སྨན་འདི་ཡག་པོ་ཞེ་པོ་ཡོད་པའི་བཟོ་ཞིག་འདུག་ཤེས་སོང་ང་། ང་ཚོ་ཕོ་བ་ཞིང་ས་ལྟ་བུ་ཟེར་ལབ་པ་རེད། ཕོ་བའི་སྨན་དེ་ཚོ་གྲས་དེ་ཞེ་པོ་ཅིག་ཡག་པོ་ཡོད་པའི་བཟོ་ཞིག་འདུག་ག་ཤེས་སོང་ང་། བྱས་དེ་འདྲ་ཡིན་དུས་བོད་སྨན་ཨ་ད་བར་དུ་ད་ང་ཚོ་འདི་སྨན་རྩིས་ཁང་གཅིག་བཙུགས་ནས་ད་ལོ་དེའི་དེ་ཕྱིན་པ་རེད། ཁྱེད་རང་ཚོ་ད་ལོ་ཡུན་འདིའི་ནང་ལ་སློབ་ཕྲུག་མང་པོ་ཐོན་ཡོད་རེད། ད་ས་ཁུལ་འདྲ་མི་འདྲ་ལ་ཡ་ཁྱེད་རང་ཚོ་ཕ་གིར་ལས་ཀ་བྱས་བྱས་གཞན་ཕན་དངོས་སུ་སྒྲུབ་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ད་དུང་ཡང་ང་ཚོའི་ཨ་ད་གསོ་བ་རིག་པའི་སྐོར་དེ་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཐུབ་ཡ་ཅིག་སྔ་མོ་དུས་རབས་བརྒྱད་པའི་ནང་ལ་ཡ་ཨེ་ནི་ཨ་ད་ཆོས་རྒྱལ་བཀའ་དྲིན་ཅན་གྱི་ཨེ་ནི་དབུ་ཁྲིད་འོག་ལ་ཡ་ཅིག་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚོའི་གསོ་བ་རིག་པའི་མཁས་དབང་དེ་འདྲས་གདན་ཞུ་གནང་བྱས་ཚོགས་པ་དེ་འདྲས་བྱུང་བ་རེད། ད་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཅིག་ཚོགས་ཡ་སྟབས་བདེ་པོ་ཞེ་དྲག་རེད་པ། ད་སྔ་མོ་ཡིན་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད་པ། འཛོམས་ཡ་ཟེར་ཁག་པོ་རེད་པ། ད་དེ་རིང་ཁ་སང་ཁོ་ལས་སླ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་དུང་ང་རང་ཚོས་ཨ་འདི་ཅིག་གནའ་རབས་ཀྱི་ད་རིག་གཞུང་རྙིང་པ་ཅིག་ཡོད་བསྡད་པ་འདིའི་ཐོག་ལ་ཡང་དེང་སང་གི་རིག་གསར་གྱི་ཐོག་ནས་ཡང་ཅིག་འདིའི་སྒང་ལ་ཚུར་ལེགས་ཆ་ལེན་ཡག་རུ་ག་རེ་ག་རེ་འདུག་ག་ཨོ་དེ་འདྲའི་ཐོག་ལ་ཡང་ཏོག་ཙམ་ཡང་མུ་མཐུད་ནས་ཉམས་ཞིབ་བྱེད་ཡག་དང་དེ་འདྲ་བྱེད་ཐུབ་ན་བསམ། ངས་སྔན་མ་ནས་དེ་བཤད་བསྡད་ཀྱི་ཡོད། ཤེས་སོང་ང་། ཨེ་ནི་མ་གཞི་བར་སྐབས་དེ་འདྲའི་བརྟག་དཔྱད་བྱས་ཡོད་རེད། གཅིག་གང་ལྟར་སྔོ་སྨན་གྱི་རིགས། ཨེ་ནི་གཉིས་ནས་དངུལ་ཆུ་བཙོ་ཐལ། སྔས་མ་དུ་བ་དེ་འདྲ་ཡོང་གི་ཡོད། ཨེ་ནི་བོད་པའི་སྨན་གྱི་ནང་ལོགས་ལ་ཡ་དངུལ་ཆུ་ཡོད་རེད་ཟེར་ལབ་ནི། ཁ་ཤས་ཞེད་སྣང་རུ་བྱེད་བསྡད་ཀྱི་འདུག་བ། ངས་བཤད་བསྡད་ཀྱི་ཡོད། དངུལ་ཆུ་བཙོ་ཐལ་ཡོད་པའི་སྨན་ང་ཡིས་ཟ་གི་ཡོད། ང་སོ་ནི་བུད་མ་སོང་། དེ་འདྲའི་དུག་ཡ་ག་གེ་མི་འདུག་རེད་བ། དེ་ཙམ་དུ་མ་ཟད་པའི་ཨི་ཟི་རལ་པ་ཅིག་ནས་བརྟག་དཔྱད་བྱས་པ་རེད། དངུལ་ཆུ་བཙོ་ཐལ་ནང་ལོགས་ལ་དུག་ཡ་ཁྱོན་ནས་མི་འདུག་བཤད་པ་རེད། ད་ག་ནང་བཞིན་རི་པིན་ལ་ཡང་ཚོགས་པ་རུ་གཅིག་ཡོད། དེ་ཡིས་དངུལ་ཆུ་བཙོ་ཐལ་དུང་འདོན་བྱས་བཞག་པ་དེ་དུག་ཡ་ཡོད་མེད་བརྟག་དཔྱད་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་ཕལ་ཆེར་རིག་གནས་ལག་རྩལ་ཚད་མཐོ་པོ་ཆགས་བསྡད་ཡོད་རེད་བ། ཤེས་སོང་ཨ། དངུལ་ཆུ་དུང་འདོན་གཡའ་འདོན་བྱས་ནས། ཨ་ནི་རིན་ཆེན་གྱི་རིགས་མང་པོ། རིན་པོ་ཆེའི་རིགས་མང་པོ་ཅིག་དང་། ཨ་ནི་གསེར་དངུལ་ཟངས་ལྕགས་ཟེར་དེ་འདྲས་དུང་འདོན་བྱེད་བཞིན་པ་དེ་འདྲས་ང་ཚོ་ལག་རྩལ་ག་རུ་མཐོ་པོ་ཡོད་པའི་རྟགས་རེད། ཤེས་སོང་ཨ། ད་དུང་ཡིན་ནའི་ང་ཚོ་འདི་ཚོའི་ཐོག་ལ་ཅིག་ཉམས་ཞིབ་བྱ་རོགས། ཨ་ནི་ང་ཚོ་སྔོ་སྨན་གྱི་རིགས་དེ་ཚོའི་གྲས་དེ་ང་རང་ཚོ་དཔེ་ཆའི་ནང་ལ་ཡ་ཨ་ནི་སྔོ་འདིས་དེ་ཕན་གྱི་ཡོད་རེད། སྔོ་འདིས་དེ་ཕན་གྱི་ཡོད་ཟེར་དེ་ཙམ་ལ་ཆ་མ་བཞག་པ་བྱས་ནས་དངོས་སུ་རང་དེང་དུས་ཀྱི་རིག་གསར་གྱི་བོད་ཀྱི་བརྟག་དཔྱད་བྱས་དེ་འདྲས་ཀྱི་ཐོག་ནས་བརྟག་དཔྱད་བྱས་པ་བྱུང་ཐུབ་ན་ཏན་ཏན་ཕན་ཐོགས་ཡོད་རེད། ཤེས་སོང་བ། དེ་ང་ཚོས་དྲན་བསྡད་ཀྱི་ཡོད་རེད། ང་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། དེ་དུམ་བུ་གཅིག་བྱས། ད་དེ་ནས་ག་རེ། ད་གསར་འབྱོར་རེད་པས། གསར་འབྱོར་རེད་པ། ད་ཁྱེད་རང་ཚོ་བོད་ནས་ཡོང་བ་རེད། ཁྱེད་རང་ཚོ་གསར་འབྱོར་དེ་རེད། བོད་ནས་ཡོང་བ་རེད། ངས་རྟག་པར་ཟེར་བསྡད་ཀྱི་ཡོད། ད་བོད་ནང་གི་རྒྱ་ཆེའི་མི་མང་འདི་ཡིན་ཏེ། ད་ང་ཚོ་བོད་ཀྱི་དོན་གྱི་བདག་པོར་གདའ། ཤེས་སོང་ང་། ཞེས་དུས་ད་ལྟ་བར་དུ་བོད་ཟེར་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་བས་ཅིག་མངོན་ཐུབ་ཡ་ཅིག་ཡོང་ཡག་གི་མ་རྩ་རབ་དེ་བོད་རྒྱ་ཆེའི་མི་མང་ཚོ་རེད། ཁྱེད་རང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་བོད་སེམས་ཤུགས་བོད་རི་ནང་བཞིན་ཅིག་བཙུགས། བརྟན་པོ་ཞེ་པོ་ཅིག་ཞེད་སྣང་ཡོད་རེད། སྲོག་གི་ཉེན་ཁ་ཡོད་རེད། དེ་འདྲ་ཞིག་གི་དཀའ་ངལ་གྱི་འོག་ནས་ཁྱེད་རང་ཚོའི་མི་རིགས་ཞེན་ཁོག་ཧ་ལས་པ་ཞིག་བསྡད་ཤག་དེ་ནང་བཞིན་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱེད་ཡ། ད་བར་སྐབས་ནས་སློབ་གཉེར་བྱེད་ཡ་ལ་དོ་སྣང་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། ང་ཚོ་བོད་ཀྱི་དོན་གྱི་བདག་པོ་རེད། འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་མི་རིགས་ཟེར་ནས་ང་ཚོ་ཆབ་སྲིད་ཀྱི་ཐོག་ལ་དར་རྒུད་སྣ་ཚོགས་བྱུང་ཡོད་རེད་དེ། ཡིན་ནའི་བོད་མི་རིགས་རིག་གཞུང་ཨ་ནི་ང་ཚོའི་སྐད་ཡིག་དེ་འདྲ་ཅིག་འདས་པའི་ལོ་སྟོང་ཕྲག་གཅིག་ལྷག་ཅིག་ཧ་ལམ་སྟོང་ཕྲག་གཉིས་ཙམ་དེའི་རིང་ལ་ང་ཚོ་འདུག་སེ་བསྡད་པ་རེད། ཆབ་སྲིད་ཀྱི་ཐོག་ལ་དར་རྒུད་སྣ་ཚོགས་བྱུང་བ་རེད། སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས་ང་ཚོས་བཤད་བསྡད་ཡག་གི། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། འོ་དེ་འདྲས་ཀྱི་ད་དུས་ཚོད་ལ་ཡ་བོད་དེ་ཁ་སང་ཡང་ད་ཨ་མི་རི་ཀའི་ཡང་ད་ཡུ་ནི་ཝར་སི་ཊི་ག་རོ་གཅིག་གིས་ཞིབ་འཇུག་བྱས་ཡོད་རེད། བོད་ཀྱི་ལོ་རྒྱུས་གཙོ་བོ་རྒྱ་ཡིག་གཞི་ལ་བཞག་ནས། རྒྱ་ཡིག་གཞི་བཞག་གི་ཐོག་ནས་ཞིབ་འཇུག་བྱས་ནས་དེབ་ཞིག་བཏོན་འདུག་བ། ཁྱེད་རང་ཚོ་ཕལ་ཆེར་མཐོང་ཡོད་རེད། མཐོང་བྱུང་ངས། དེབ་མཐོང་བྱུང་མ་བྱུང་། མཐོང་མ་བྱུང་ངས། ཨ་ནི་རིག་སློབ་ཟེར་མིང་དེ་འདྲ་ཞིག་གིས་དེ་ཚོ་གིས་དོ་སྣང་མ་བྱས་པ་རེད་པ་ཁྱེད་རང་ཚོ། ས་དེབ་འདི་བ་ཡོད་རེད། འདི་ཁོ་ཚོ་བལྟས་འོ་དེ་སྤྲད་འོ་དེ་གལ་ཆེན་པོ་ཞིག་རེད། ཨ་ནི་སྨན་རྩིས་ཁང་དུ་བ་ལ་སྤྲད་བཞག་ན། དེབ་ཀོ་པི་ཐོལ་པ་མེད་ན་དུ་བ་མངགས། ཤེས་སོང་། དཔེ་གལ་ཆེན་པོ་རེད། འོ་འདི་ནང་ལ་ཡ་ཨ་ནི་དུས་རབས་བདུན་པ་བརྒྱད་པ་དགུ་པ། ལོ་300་ལྷག་དེ་རིང་ལ་ཡ་ཨ་ནི་ཨེ་ཤ་ཡའི་ནང་ལ་ཨ་ནི་སྟོབས་ལྡན་རྒྱལ་ཁབ། ད་རྒྱལ་པོའི་རྒྱལ་ཁབ་རེད་པ། དེ་དུས་རྒྱལ་པོ་ཡོད་བསྡད་པ་ཅིག་གི་རྒྱལ་ཁབ་གསུམ་འདུག་རྒྱ་ནག་བྱས། སོག་པོ་བྱས། བོད་བྱས་གསུམ་འདུག་ཨ་ནི་བོད་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཆེ་བྱས་ཤག་སོག་པོ་ཚོས་དམག་གི་ཐོག་ལ་དོ་སྣང་ཆེ་བྱས་ཤག་བོད་ཀྱི་རྒྱལ་པོས་ཆོས་ཕྱོགས་ཀྱི་ཐོག་ལ་དོ་སྣང་ཆེ་བྱས་ཤག་ད་ནང་པའི་ཆོས་ལ། བྱས་འོ་དེ་འདྲ་ཅིག་གང་ལྟར་ལོ་རྒྱུས་ཉམས་ཞིབ་བྱས་དེ་འདྲ་ཐོན་འདུག་བ། ས་དེ་འདྲ་ཡིན་དུས་ངས་ངོ་ཤེས་པ་ཅིག་ཡང་འདི་བརྗོད། རྒྱ་མི་མཁས་དབང་ཅིག་ ཟེར་ང་གཉིས་ད་ངོ་ཤེས་ནས་ཚར་མང་པོ་ང་ཐུག་པ་རེད། ལོ་རྒྱུས་ཅིག་ང་ཚོ་ཕ་གིའི་མཁས་དབང་གི་ཚོགས་འདུ་ཅིག་ས་ལ་མི་རང་ཕྱིན་བྱས་སྐད་བཤད་ཤག་ཆུ་སྐད་བཤད་རེད། བྱས་ནས་འོ་མི་རང་འདི་ཟེར་གི། ཨེ་ནི་རྒྱ་ཡིག་གི་ཡིག་ཆའི་ནང་ལ། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་གི་རྒྱ་ནག་རྒྱལ་པོ་ཐང་། གོང་མ་ཐང་ཡོད་རེད་པ། ཐང་ནས་མར་ཨེ་ནི་དེ་ངས་གཅིག་དང་གཉིས་ཀྱི་ཤེས་ཀྱི་མེད་ད། ག་ད་ཐང་ནས་མར་བྱས་ནས་མཐའ་མ་ཨེ་ནི་མན་ཇུ་བར་དུ། མན་ཇུ་གོང་མ་བར་དུ། ཨེ་ནི་ལོ་བརྒྱ་ཕྲག་ཁ་ཤས་དེ་རིང་ལ་ཡ། ཨེ་ནི་རྒྱ་ཡིག་ཡིག་ཆའི་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་མི་འདུག་ཟེར། འདི་ཟེར་གི་འདུག་བ། ད་བོད་རྒྱ་ཁོངས་ཡིན་པའི་ཅིག་ཡིག་ཆ་ཅིག་ཁུངས་སྐྱེལ་དེ་ཚོ་བྲིས་ཏེ་ང་ཚོ་བོད་པའི་ཡི་གེ་རེད་ཤག་ཟེར། ང་ཚོ་བོད་ཀྱི་བླ་ཆེན་དང་དཔོན་ཆེན་ཚོ་ནང་ཚགས་མ་འཆམ་པ་བྱས། ཨེ་ནི་རྒྱ་ནག་གོང་མའི་རྒྱབ་སྐྱོར་བཙལ་བྱས། ཨེ་ནི་རྒྱ་ནག་གོང་མའི་ལྷ་འབངས་ཡིན་ཟེར་རོ། དཔེར་ན་སྐུ་མདུན་སྐུ་གོང་མའི་ད་ལྟ་དེ་ཞལ་གདམས་ནས་དེ་ཡོང་ཡོད་ད། དབྱིན་ཇི་ཨེ་ནི་བཙན་འཛུལ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་ནག་ལ་མར་ཐད་བྱས། གོང་མ་ཡབ་སྲས་ལ་གོང་མ་ཡུམ་སྲས་ལ་བདེ་སྡུག་ཞུ་བར་བཅར་ཡིན། མི་འདུག་གི་དེ་འདྲ་ཅིག་ཆུ་བཞི་ཞལ་གདམས་དེ་ནང་ལ། བྱས་ཙང་བ་ང་ཚོ་དེ་འདྲ་ཅིག་ད་བོད་ཅིག་ང་ད་དེ་སྔ་ད་དཔེར་ན་ད་ངས་དྲན་པ་དེ་རྒྱལ་མཆོག་བདུན་པ་ཨ་ནི་སྐལ་བཟང་རྒྱ་མཚོའི་ཁ་ཐུག་ལ་དཔོན་པོ་མི་དབང་གིས་ཏོག་ཙམ་རྙོག་དྲ་བཟོས། དེ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་རྒྱ་ནག་གོང་མ་ལ་མར་འབྲེལ་བ་གནང་ནས། ཨེ་ནི་གོང་མས་མིན་ན་ཡ་ཨེ་ནི་ཁྲིམས་ཞིབ་པའི་བཟོ་འདྲ་ཡ་བཏང་བྱས། ཨེ་ནི་གཞུག་གུ་ངར་ལུང་ཆ་གསུམ་གསོད་ཡ་དེ་འདྲ་བྱས་རོགས་ད། འདུག་ག་ཡ། བྱས་དེ་འདྲ་ཡིན་དུས་ཙང་ནས་རྒྱ་མི་འདི་འདི་ཟ། ཨེ་ནི་བོད་རྒྱ་ཁོངས་ཡིན་པའི་སྒྲུབ་བྱེད་བཀོད་ཡ་དེ་ཚོ་བྲལ་ཏེ་ཨེ་ནི་གཙོ་བོ་བོད་ཡིག་བེད་སྤྱོད་བྱེད་ཀྱི་འདུག་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ཆ་ལོ། རྒྱ་ཡིག་ནང་ལ་ཁྱོན་ནས་མི་འདུག་ཟ། བྱས་དེ་འདྲ་ཡིན་དུས། ག་ད་བ་ངས་དེ་ཡང་དེ་བཤད་དེ་དེ་རེད། བོད་དངོས་གནས་དྲང་གནས་ཀྱི་ད་མི་རིགས་དེ་ཁོ་གཞན་དང་མི་འདྲ་ཅིག་གི་མི་རིགས་ཅིག་རེད་ཤག་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན། དེ་དང་བོད་ཁ་བ་གངས་ཅན་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། སངས་རྒྱས་བཅོམ་ལྡན་འདས་རང་གི་ལུང་བསྟན་ཞེས་པ་ཅིག་གི་ད་ལུང་པ་ཅིག་ང་ཚོ་ད་ཡིད་ཆེས་བྱེད་ཀྱི་ཡོད་རེད་པ། ཕལ་ཆེར་ང་ཚོ་ད་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་པའི་ཆོས་ཨེ་ནི་རྒྱ་གར་ནས་དར་རེད། ཨེ་ནི་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་བསྐོར་བའི་སྐབས་ཀྱི་ཆོས་འཁོར་དེ་བདེན་བཞིའི་ཆོས་འཁོར་ཟེར་ནས། ད་པཱ་ལི་དང་ད་འབར་མ་ཐའི་ལེན་ཤྲི་ལང་ཀ་དེ་ཚང་མ་ལོ་ང་ཚོ་ཐུན་མོང་བ་ཆགས་བསྡད་ཡོད་རེད། དེ་ཡིན། ད་དེ་ནས་བར་པ་ཤེར་ཕྱིན་གྱི་མདོ། ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་མདོ་གསུངས་བཞག་པ་འདི་ཡི་འདི་ད་ལེགས་སྦྱར་གྱི་ཆོས་བརྒྱུད་རེད། འདི་ཨེ་ནི་ད་པཱ་ལི་གི་ཆོས་བརྒྱུད་རྐྱང་རྐྱང་འཛིན་མཁན་དེའི་ནང་ལོགས་ལ་ཆོས་བརྒྱུད་འདི་ཡོད་མ་རེད། ད་རྒྱ་ནག་དང་རྒྱ་ནག་བརྒྱུད་ནས་ཨེ་ནི་ཀོ་རི་ཡ་དང་ཨེ་ནི་ཝེ་ཏི་ནམ་དང་ཇ་པན་དང་དེ་ཡི་དེ་ད་ཐེག་ཆེན་གྱི་ཆོས་བརྒྱུད་ཟེར་ནའི་འདྲ་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་ཁྱབ་བསྡད་ཡོད་རེད། ཨེ་ནི་བོད་བྱས་སོག་པོ་བྱས། འོ་ད་ད་དེའི་རིགས་ནང་ལ་ཡ་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ངས་ནམ་རྒྱུན་པཎ་གྲུབ་17ཟེར་ཅིག་བཤད་བསྡད་ཀྱི་ཡོད། འོ་ད་དེའི་དེ་གི་ལེགས་བཤད། ང་ཚོ་བོད་ཡིག་ནང་ལ་ཡིན་ཏེ་ལེགས་བཤད་ཆ་ཚང་ཡོད་རེད། བསྟན་འགྱུར་པོ་ཏི་200ལྷག་ཙམ་ཡོད་རེད། བཀའ་འགྱུར་པོ་ཏི་100ཙམ་ཡོད་རེད། ཁྱོན་པོ་ཏི་300ལྷག་ཙམ་ཡོད་རེད། དེ་ཡིན་ཏེ་ད་ང་ཚོ་ཚང་མ་ད་ལྟ་ཐུབ་མ་རེད། ཡིན་ནའི་ད་གཞུང་འདིའི་ནང་ལོགས་ལ་ང་ཚོས་གཞུང་སྡེ་ཚན་བྱེ་བྲག་བྱེ་བྲག་དེ་འདྲས་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། སློབ་སྦྱོང་བྱེད་སྟངས་དེ་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་གཙོ་བོ་རྒྱ་འགྲེལ་ལ་ཁུངས་གཏུགས་ནས་ཚིག་རེ་རེ་བཞིན་དུ་མར་འགྲེལ་པ་བརྒྱབ། ཨེ་ནི་དེའི་ཕར་འགྲེལ་བཤད་བརྒྱབ་ནས་བརྡར་ཤ་རུ་བཅད་ཡོང་དུས་ཙང་ནས་ཚད་མ་རིག་པའི་ལམ་ལ་བརྟེན་ནས་བརྡར་ཤ་བཅད་ཡ་ཅིག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་ཁོ་རང་ཚོས་ད་མཛད་བཞག་པའི་གཞུང་འདི་འདྲ་ཅིག་ཐོག་ནས་བརྡར་ཤ་བཅད་ཡ་ཅིག་ཡོང་གི་འདུག་ག་ང་ཚོ་དཔེ་ཆ་ནང་ལ་ཡ་ཨེ་ནི་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ནས་དགག་བཞག་སྤོང་གསུམ་ཟེར་ཡ་ཅིག་ ང་ཚོ་ནམ་རྒྱུན་ཐོན་བསྡད་ཡ་འདི་གི་ཞེ་པོ་ཅིག་ཞིབ་ཚགས་པོ་ཐོག་ནས་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཞིབ་ཚགས་པོ་དེ་འདྲའི་ཅིག་ཐོག་ནས་སློབ་སྦྱོང་བྱས་ཏེ་བོད་གཅིག་པོ་ལ་མ་གཏོགས་མི་འདུག་བ། རྒྱ་ནག་ནང་ལ་མི་འདུག་བ། ཨེ་ནི་ཉི་ཧོང་དང་ཨེ་ནི་ཝེ་ནམ་དང་དེ་རིགས་དང་མེད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་དེ་དངོས་གནས་གཅིག་པའི་ལོ་20 30་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱས་ནས་ཨ་ནི་དེའི་དོན་མར་སེམས་ལ་མར་འདུག་བང་སྒྲིག་མཁན་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་ད་སྔ་མོ་སོག་པོ་ཡོད་རེད། ད་དེང་སང་བར་སྐབས་སོག་པོ་ད་ཉམས་ཚར་རེད། ས་ད་བོད་པ་གཅིག་པོ་རེད་ཤག་ཨེ་ནི་ང་ཚོ་སྤོབས་པ་སྐྱེ་ཡག་གཅིག་ལ། ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་གཞུང་འདི་སློབ་སྦྱོང་བྱེད་དུས། བོད་ཡིག་རང་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་མ་གཏོགས་ལེགས་སྦྱར་སྐད་ང་ཚོ། ལེགས་སྦྱར་སྐད་ལ་བརྟེན་དགོས་མེད་པ། ལེགས་སྦྱར་སྐད་ད་བེད་སྤྱོད་བྱེད་མཁན་ཚོ་གང་ཡང་ཡོད་མ་རེད་པ། ད་ང་རང་ཚོས་ད་བོད་ཡིག་འདི་ད་བོད་མི་ས་ཡ་དྲུག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་དེ་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་ཚོགས་ཀྱི་ནང་ལ་ཡང་བེད་སྤྱོད་བྱས་དང་བྱེད་བཞིན་པའི་ཡི་གེ་འདིའི་ཐོག་ལ་ད་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡག་ཅིག་དེ་ནཱ་ལེནྡྲའི་མཁས་པའི་དབང་པོའི་ཅིག་ལྟ་གྲུབ་དང་ཚད་མའི་གཞུང་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་བོད་སྐད་ནང་ལ་འགྲེལ་བཤད་རྒྱག་ཡག་ཅིག་མ་གཏོགས་ཧིན་དིའི་ནང་ལ་འགྲེལ་བཤད་རྒྱབ་ཐུབ་ཡག་ཡོད་མ་རེད། དབྱིན་ཇི་ནང་ལ་འགྲེལ་བཤད་རྒྱབ་ཐུབ་ཡག་ཡོད་མ་རེད། ལེགས་སྦྱར་ནི་ད་བེད་སྤྱོད་བྱེད་མཁན་གང་ཡང་ཡོད་མ་རེད། རྒྱ་ཡིག་ཐོག་ལ་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས། ང་ཚོ་བོད་ཀྱི་ད་ལོ་སྟོང་ཕྲག་གི་རིང་ལ་ཡ་ཅིག་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་གཏིང་ཟབ་ཤོས་དེ་ང་ཚོ་བོད་པས་བདག་པོ་བརྒྱབ་ཤག་ཞེས་སོང་། ད་དེ་ང་ཉམས་མྱོང་ཡོད་ད། ད་འདས་པའི་ལོ་30 40་རིང་ལ་ཡ་མཁས་དབང་མང་པོ་ཐུག་གི་ཡོད་རེད། ཨ་ནི། ཚན་རིག་པའི་མཁས་པ་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ད་འདུག་ཐུག་དུས་ཙ་ནས་ཅིག་གཞི་ནས་ད་ང་ཚོས་ད་ཅིག་སློབ་སྦྱོང་བྱས་ནས་ལོ་འདིའི་རིང་ལ་ཡང་ང་ཚོས་བདག་པོ་བརྒྱབ་ནས་ཉར་ཚགས་བྱས་བཞག་པའི་ཤེས་ཡོན་འདི་གི་འདི་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ཅིག་མཁས་དབང་དེ་འདྲས་ཐུག་ཨ་ནི་ལྷག་པར་དུ་ཡང་ཚན་རིག་པ་དེ་འདྲས་ཐུག་ནས་ཡོང་དུས། ཅིག་ཚན་རིག་པ་ཚོ་དངོས་ཁམས་རིག་པའི་སྐོར་ལ་ཧ་ལས་པ་ཡོད་རེད། ང་ཚོ་ཚུར་སློབ་སྦྱོང་བྱས་ཡོད་རེད། ད་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པའི་སྐོར་བཤད་པ་བྱུང་ན་དེང་སང་གི་ཚན་རིག་པ་ག་གེ་བཤད་ཡོད་པ། དེང་སང་མཁས་དབང་ཚོ་ག་གེ་བཤད་ཡོད་པ། ང་ཚོ་བོད་ཀྱི་ད་སློབ་སྦྱོང་བྱེད་བཞིན་པ་འདི་ད་དེ་རིང་གི་འཛམ་བུ་གླིང་འདི་སྒང་ལ་དངོས་གནས་དཔེ་ངོམ་ཆོག་ཡག་ཅིག་དང་། མི་ལ་ཡང་ཕ་གི་ཕན་ཐོགས་བྱེད་ཐུབ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་འདི་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ལུང་གིས་ཟིན་པ་ཞིག་རེད་ལ། ང་ཚོ་སྐྱོ་པོ་ཁྱོན་ནས་མ་རེད་ད་ཤེས་སོང་ང་། དངོས་གནས་ཅིག་ཤེས་ཡོན་ཐོག་ནས་བཤད་དགོས་བྱུང་ན། རིག་གཞུང་གི་ཐོག་ནས་བཤད་དགོས་བྱུང་ན་རྒྱ་ཡི་རིག་གཞུང་ལས་བོད་ཀྱི་རིག་གཞུང་འདི་རླབས་ཆེ་ཡོད་རེད། ཤེས་སོང་ང་། བྱས་ཙང་ང་ཚོ་འདི་སོ་སོའི་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་ང་ཚོ་ལ་བོད་ཡིག་ཅིག་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོས་ཡི་གེ་གསར་པ་བཟོས་པ་རེད། རྒྱ་གར་ཡི་གེ་ལ་དཔེ་བལྟས་ནས་བཟོས་པ་རེད། ཨེ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། ཨེ་ནི་ནང་ཆོས་ཅིག་ད་གང་ལྟར་ལུང་དང་རྟོགས་པའི་བསྟན་པ་དེ་ཅིག་ཕ་གི་ད་ཡར་རྒྱས་གོང་འཕེལ་ཤུགས་ཆེན་པོ་ཞིག་གཏོང་ཡག་གི་དགོངས་པ་བཞེས་པའི་ཁ་ཐུག་ལ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བཞག་མ་གཏོགས་རྒྱ་ནག་ནས་གདན་ཞུ་གནང་ཡོད་མ་རེད། རེད་བ། ད་སློབ་དཔོན་ཀ་མ་ལ་ཤཱི་ལ་ལྷ་ས་གདན་ཞུ་གནང་ནས་ད་རྒྱ་ཡི་མཁན་པོ་དེ་འདྲ་དང་རྩོད་པ་རྩོད་བྱས་རྒྱ་ཡི་མཁན་པོ་མར་ཕུད་ཡག་གི་གནས་ཚུལ་བྱུང་བ་རེད། ཁྱིམ་མཚེས་རྒྱ་ནག་ནས་ཆ་བཞག་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་རྒྱ་བཟའ་དང་འཁྲུངས་ས་བསྐྱོན་པ་རེད། ཁྲི་སྲོང་ལྡེ་བཙན་ཕལ་ཆེར་ཁོང་གི་ཡུམ་དེ་རྒྱ་མི་ཡིན་པ་ཡིན་ད། རྒྱ་མོ་ཕལ་ཆེར་ཡིན་པ་ཡིན་ད། མ་རེད་པས། རྒྱ་བཟའ་ཆགས་བསྡད་པ་རེད། ཆེ་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་ཅིག་སོ་སོའི་རིག་གཞུང་འདི་ཚོའི་ཐོག་ལ་རྒྱ་གར་རང་ནས་བྱས་འདུག་དེ་དུས་ཆབ་སྲིད་ཀྱི་བསམ་བློ་ཕལ་ཆེར་ཡོད་ན་མེད་ན་མི་ཤེས་ད། ཆབ་སྲིད་ཀྱི་བསམ་བློ་ཡོད་མེད་གང་ཡིན་ན་མིན་ནའི་གང་ལྟར་དངོས་ཡོད་གནས་ཚུལ་འདི་བོད་པའི་སྐད་ཡིག་བོད་པའི་ཡི་གེ་འདི་བྱས། ཨེ་ནི་ཡི་གེ་འདི་ནང་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་འདི་ཚང་མ་རྒྱ་གར་ཁུངས་གཏུགས་ནས་གནང་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མེས་པོ་ཚོ་དགའ་རོགས་འདི་རེད་ཤག་བསམ་བློ་ཕུ་ཐག་རིང་པོ་བསམ་བློ་བཏང་ཐུབ་མཁན་ཅིག་ཕལ་ཆེར་ཡིན་པའི་བཟོ་ཞིག་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་སོ་སོའི་པའི་སྐད་ཡིག་རང་རྐྱ་འཕེར་ཅིག་གི་སྐད་ཡིག་ཅིག་དང་སྐད་ཡིག་དེའི་ཐོག་ལ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་བོད་སྐད་རིན་ཐང་བརྩི་འོས་པ་ཅིག་གི་ཤེས་ཡོན་མང་པོ་ཅིག་བོད་ཡིག་ནང་ལ་ཡོད་བསྡད་ཡོད་རེད། འདི་ང་ཚོ་ཚང་མ་ལ་སྤོབས་པ་བྱེད་ཡ་རེད་ཤག་གོ་སོང་ང་། ང་ཚོ་བོད་པ་ཡིན་པ་འདི་སྔ་མོ་ང་ཚོ་རྒྱ་གར་སླེབས་འགྲོ་ལ་ཡ་ཨ་ནི་59 60ལོ་དུ་བོད་པ་ཁ་ཤས་ཅིག་རྒྱ་གར་ཁྲོམ་དུ་ཕྱིན་བྱས་ཨ་ནི་དེར་ལུང་པ་ག་ནས་ཡིན་པ། ང་བོད་པ་ཡིན་ཟེར་ལབ་ཏོག་ཙམ་འཚེར་སྣང་བྱེད་མཁན་དེ་བྱུང་བ་རེད་ཤེས་སོང་། ཨ་ནི་གཞུག་གུ་ག་ལེ་ག་ལེ་ལ་ཡ་བོད་པ་ལ་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན། བོད་པའི་མཐོང་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་བོད་པ་མེད་མཁན་དེ་འདྲ་གིས་བོད་པ་ཡིན་ཟེར་ཡ་བྱུང་བ་རེད་ད། ངས་ཨ་ད་འདི་བཤད་ཡོད། ག་ཚོད་བོད་ཀྱི་ལོ་རྒྱུས་བོད་ཀྱི་བཤད་ཡོད། ནིའུ་ཡོག་ལ་ངས་ངོ་ཤེས་པའི་བོད་པ་དེ་འདྲ་ཅིག་གིས་ཁོ་ཟ་ཁང་ཟིན་བསྡད་ཡོད་རེད་སྔ་མོ་ད། ཨ་ནི་མི་རང་གི་ཟ་ཁང་ལ་ཡ་གྲྭ་ཆས་གོན་པ་དེ་འདྲས། དགེ་འདུན་པ་དེ་འདྲས་ཕེབས་པ་ཡིན་ན་ཨ་ནི་ཟ་ཁང་ལྟོ་ཆས་ཀྱི་རིན་འབབ་ལེན་གྱི་མེད་ས། ཨ་ནི་ཕུལ་གྱི་ཡོད་ས། ཉི་མ་གཅིག་གྲྭ་ཆས་གོན་བསྡད་པ་ཅིག་མི་ཁ་ཤས་ཤིག་སླེབས་སོང་། ཨ་ནི་ལྟོ་ཆས་ཟས་ཟས་ཞུ་བ། ང་ཨ་ནི་རིན་འབབ་ལེན་གྱི་མེད། ཨ་ནི་ཁྱེད་རང་རིན་འབབ་ཞུ་གི་མེད་ཟེར་ལབ་པ་ཡིན་ས། ཨེ་མི་གྲྭ་ཆས་གོན་པ་དེ་ཡིན་དུས་དྲང་པོ་རེད་ཤག་ང་ཚོ་གྲྭ་པ་མེད་ཟེར་ས། གྲྭ་ཆས་གོན་ནས་ཨ་མི་རི་ཀ་ཡོང་ཡག་གྲྭ་ཆས་གོན་ཏོག་ལས་སླ་རུ་འདུག་ཨ་ནི་གྲྭ་ཆས་དེ་ཚོ་གོན་ཡོང་པ་ཡིན་ཟེར། ང་ཚོ་གྲྭ་པ་མེད་ཟེར་ས། དེ་འདྲ་བྱུང་བ་རེད་ད། བྱས་སོང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་པ་ཟེར་དུས་ཙ་ནས་ཅིག་ད་མི་ཤེས་མཁན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་བོད་པ་ཟེར་དུས་དགའ་རོགས་ཅིག་ག་ཚོད་རེད་མཐོང་རུ་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་ཀྱི་འདུག་ག་ཤེས་སོང་ཨ། དེ་འདྲ་རེད། ཨེ་ཡང་ངས་བོ་ཤག་དེ་འདྲ་བཤད་ཀྱི་ཡོད། ཟླ་ཉིན་གཞེས་ཉིན་དུ་ཨ་རི་ལ་ཡིན་པ་ཡོད། ཨ་མི་རི་ཀ་ས་ཆ་ཞིག་ལ་ང་ཚོ་བོད་པ་དགའ་རོགས་འདུག་བོད་པ་ཧ་ལམ་བརྒྱ་ཕྲག་ཁ་ཤས་ཤིག་འདུག་ཕྱི་རྒྱལ་མི་མང་པོ་ཞིག་འདུག་ཨེ་ན་སྔ་མོ་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཟིམ་ཟེར་ཡག་གི་མིང་འདི་འདྲ་ཞིག་འཁྱེར་བྱས། ཨེ་ནི་བླ་མ་ཡི་ཟིམ་གྱི་ཞྭ་མོ་གོན་བྱས་བསྡད་པ་རེད། ད་བར་སྐབས་ནས་ཨེ་ནི་ཅིག་དངོས་ཡོད་གནས་ཚུལ་འགྲེལ་བཤད་རུ་བརྒྱབ་ཡོང་དུས་ཙམ་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཟིམ་མིན་པ་བྱས། བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ཡིན་པ་ཅིག་ད་དེང་སང་ཨེ་ནི་ངོས་འཛིན་ཡོང་གི་ཡོད་རེད། དེ་ཨ་བོ་ངས་བྱས་པ་དང་ཟེར་བ་ཡིན། བོ་ཤོག་ཏོག་ཚ་ད་འདུག་གས། ངས་ག་ས་ག་ལ་ཡ་ནཱ་ལེནྡྲ་ནཱ་ལེནྡྲ་ནཱ་ལེནྡྲ་ཆོས་བརྒྱུད་ཞེས་བཤད་བསྡད་དུས་ད་དེང་སང་ད་དོ་སྣང་ཡོང་མཁན་མང་པོ་ཅིག་གིས་ད་ནཱ་ལེནྡྲ་ཆོས་བརྒྱུད་ཟེར་དེ་ཅིག་འཇགས་འདུག་བ། དེ་སྔ་ང་ཚོ་བོད་པའི་ཆོས་ཟེར་ལབ་དུས་བླ་མ་ཡི་ཟིམ་ཟེར་ལབ། འདི་ཁ་གསལ་མི་འདུག་བོད་ལ་ཡ་ཨེ་ནི་ཕྱི་རྒྱལ་ནས་ཡོང་མཁན་དེ་འདྲས་ཀྱིས་བོད་ལ་སླེབས་དུས་ཙ་ནས་ཅིག་བླ་མ་རེད་ཅིག་སྤྲུལ་སྐུ་རེད་ཟེར་ནས་ཞེ་པོ་ཅིག་མཐོང་རོགས་བྱས། ཨེ་ནི་དབང་རེ་གནང་རྗེས་གནང་རེ་གནང་ཅིག་རོལ་མོ་རུ་སྤྲོད་ཅིག་འདུག་ཟེར་ཨེ་ནི་འཆམ་རེ་བརྒྱབ་བྱས། དངོས་གནས་དྲང་གནས་ཀྱི་དཔེ་དུས་ཉུང་བྱ་ཉུང་གི་ཐོག་ནས་བྱ་སྟངས་རེ་འགྲུབ་པ་བྱས་ནས་དཔེར་ན་རྫ་དཔལ་སྤྲུལ་གྱི་བཟོ་རོགས། རྫ་དཔལ་སྤྲུལ་བསམ་གྱིས་མི་ཁྱབ་པ་རེད་བ་ད། རྫ་དཔལ་སྤྲུལ་ཤེས་ཀྱི་རེད་བ། གོ་རེད་བ། རྫ་དཔལ་སྤྲུལ། ཁོང་རྒྱུག་ཁུག་བཞིན་ཕེབས་ཀྱི་ཡོད་རེད་ད། བྱས་ཙང་ཀ་ཉི་མ་གཅིག་མི་ཚང་གཅིག་ལ་ཡ་ཁོང་གནས་ཚང་གཡར་ནས་བཞུགས་པ་རེད། རྫ་དཔལ་སྤྲུལ། གནས་ཚང་དེ་བཞུགས་དུས་ཙ་ནས་ཨ་ནི་གནས་ཚང་ཨ་མ་དེ་གིས་ཁོང་རྒྱུག་ཁུག་ཁྱེར་ནས་ཡོང་བསྡད་པའི་ད་ག་ས་ཨ་ཅོ་ཆགས་བསྡད་དུས་ཨ་མ་དེ་གིས་ལས་ཀ་བསྐུལ་རེད། གད་ཕྱིས་གྱིས། ཨེ་ནི་ཨ་མའི་གཅིན་པ་གཅིན་སྣོད་ཆབ་ཏོ་ཤོར་ཡག་དེ་འདྲ་ཨ་མས་ལས་ཀ་བསྐུལ་དགོས་རེད། ཁོང་མི་དེའི་ལ་གནང་བྱས། འདི་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་དེ་འདྲས་ཨེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཤུ་ཐད་ཤག་ཟེར། ད་ག་པར་ཐད་པ་ཡིན་ན་ཟེར། ཨེ་ནི་ད་དེ་ནས་ཐད་པ་མིན་འགྲོ་བསམ། ཨེ་ནི་ད་ལམ་ཁ་གཅིག་ལ་ཁོ་ཚོ་འདུག་སློབ་མ་ཁ་ཤས་ཡོང་བ་རེད་ད། ཨེ་ནི་ཨ་མ་དེ་ནང་ལ་ཨེ་ནི་སློབ་མ་ཁོ་ཚོ་ཁ་ཤས་སླེབས་རེད། ཨེ་ནི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཕེབས་སོང་ངས་ཟེར་ལབ་དུས་ཨ་མ་དེ་གིས་ཨེ་ནི་དེ་འདྲའི་བླ་མ་གཞན་དག་ནི་ཕེབས་མ་སོང་། ཨ་ཅོ་ཅིག་སླེབས་སོང་ཟེར་ཏེ། ཨ་ཅོ་རྒྱུག་ཁུག་ཁྱེར་མཁན་ཞིག་སླེབས་སོང་ཟེར་ནས། ཨེ་ནི་ཨ་ཅོ་རྒྱུག་ཁུག་ཁྱེར་བསྡད་པ་དེ་ཨེ་ནི་ཞལ་རས་ག་འདྲ་ཅིག་རེད་ཟེར། ཨེ་ནི་སློབ་མ་ཚོས་འགྲེལ་བཤད་རྒྱབ་འདུག་ག་ཞལ་རས་དེ་འདྲ་ཅིག་རེད། ན་བཟའ་དེ་འདྲ་ཞིག་ཞུ་ཡ་ཟེར་ཏེ། ཨེ་ནི་ཨ་མ་དེ་གིས་ཤེས་པ་རེད་ད། ཨོ་ད་བྱས་ན་ཨ་མས་ལས་ཀ་བསྐུལ་ས་ད་ལྟ་ད་ཆབ་ཏོ་ཤོག་ག་བཏང་ནས་བསྡད་ཡོད་མ་རེད། བྱས་ཙང་ཨེ་ནི་ཨོ་ད་ངས་ལས་ཀ་བསྐུལ་བྱས་པའི་ཨ་ཅོ་དེ་ཨོ་བླ་མ་ཆེན་པོ་རེད་འདུག་ག་ཟེར། ཨེ་ནི་ཨ་མ་ངོ་ཚ་ཅིག་བུད་ཕྱིན་པ་རེད། ཨོ་དེ་འདྲའི་ལོ་རྒྱུས་ཡོད་ད། ད་ང་ཚོ་བོད་པ་ཅིག་སྟག་ར་མང་པོ་བསྒྲིགས་ཅིག་རྦད་དེ་ཅིག་ཨེ་ནི་གསེར་ཀ་དང་དངུལ་ཀ་ཟེར་རོ། ཨེ་ནི་རྟའི་ཏོག་དེ་ཚོ་རྒྱབ་པའི་ག་ས་ཅིག་ ཏེ་ག་ས་ཅིག་ནམ་རྒྱུན་གོན་ཡག་འགྲོ་ག་ས་ལྟ་ལ་གཡོག་ཡག་ཅིག་ཡོད་ག་ས། ཨོ་དེ་འདྲ་འདྲ་གཡོག་ཡག་ཅིག་ཟེར་ན་ཨེ་ནི་བླ་མ་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་དཔེ་ལུང་དང་རྟོགས་པའི་ཡོན་ཏན་ཡོད་བསྡད་པའི་ཨེ་ནི་བྱ་བྲལ་ཞིག་ཕེབས་པ་ཡིན་ན་བླ་མས་མཐོང་ས་ཡོད་མ་རེད། ཙང་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས། བླ་མ་ཡིད་ཚིམ་ཟེར་ཡག་གི་མིང་འདི་འདྲ་བཏགས་ཡག་དེ་ལ་ཁག་སུ་རང་མེད་པའི་བཟོ་ཞིག་འདུག་བོད་ལ་ཡང་ད་ས་ཆ་གསར་པ་ཞིག་སླེབས། ཨེ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་བླ་མ་དང་སྤྲུལ་སྐུ་ཟེར་ལབ་དུས་ཞེ་པོ་ཅིག་བརྩིས། དེ་འདྲ་བྱེད་དུས་ཨེ་ནི་མིང་འདི་བླ་མ་ཡིད་ཚིམ་ཟེར་མིང་བཏགས། ཨེ་ནི་བླ་མ་ཡིད་ཚིམ་ཟེར་ཡག་དེ་ནང་པའི་ཆོས་ངོ་མ་ཡིན་མིན་ཅིག་ཐེ་ཚོམ་བཟོ་རོགས་བྱེད། ཤེས་སོང་ཨ། ཨེ་འདི་མུ་སྟེགས་པའི་སྔགས་དང་འབྲེལ་བསྡད་པ་རེད། ང་ཚོ་སྔགས་དར་སོ་ཞེ་པོ་ཅིག་ཡོད་རེད་པ་བོད་ལ་ཡ། ས་དེ་འདྲ་ཡིན་དུས་ཨོ་དེ་འདྲའི་གནས་ཚུལ་བྱུང་བ་རེད། དོན་དག་ངོ་མ་འདི་ང་ཚོ་བོད་ལ་ཡ་ཡོད་བསྡད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་འདི་གི་འདི་གི་ཁུངས་གཏུགས་ས། གཞུང་ཆེན་13་ལྟ་བུ། འོ་ད་འདི་གི་ཁུངས་གཏུགས་ཡོད་རེད། བྱས་ཙང་གཉན་མགོན་གསུང་རབ་པ་ཧ་ཅང་གི་མཁས་པ་ཆེན་པོ་རེད། ང་འདི་ཁོང་གི་ད་གསུང་འབུམ་པར་བརྐོས་བྱས་པ་གོ་ལོ་ཅིག་ངའི་ལག་པར་སླེབས་སོང་། ངས་འདི་མཇལ་ཡིན། ཧ་ལས་པ་རེད་ཤག་བྱས་ཙང་ཁོང་གིས་ཐ་སྙད་གསར་པ་ཞིག་གསུངས་ཡོད་རེད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། ད་ཁྱེད་རང་ཚོ་གོ་གི་རེད་པ། ནམ་རྒྱུན་ངས་བཤད་ཀྱི་འདུག་ང་། གང་ཟག་སྒོས་བཙན། ཨེ་ནི་ཁོང་གིས་ཨ་ད་གསུང་ཡག་དེ་ལས་ཏོག་ཙམ་རྒྱ་རུ་སྐྱེས་ནས་ཡོང་དུས་ངས་འདི་ཟེར་གྱི་ཡོད། གསང་སྔགས་ཀྱི་ཆོས་སྐོར་འདི་ཨེ་ནི་གྲུབ་ཆེན་ཚོ་མར་བརྒྱུད་ནས་ཡོང་གི་འདུག་ག་ཤེས་སོང་ང་། དཔེར་ན་བདེ་མཆོག་ཡིན་ནའི་རེད། བདེ་མཆོག་ཆ་བཞག་ནས་བདེ་མཆོག་དྲིལ་བུ་ལྷ་ང་། ལཱུ་ཡི་པ། ནག་པོ་པ། གང་ལྟར་གྲུབ་ཆེན་སོ་སོ་ནས་མར་བརྒྱུད་ནས་ཡོང་བ་རེད་པ། ད་རྒྱས་འབྲིང་བསྡུས་གསུམ་ཆ་བཞག་ན། དེ་འདྲའི་གི་བླ་མ་བྱེ་བྲག་པ་གཅིག་བརྒྱུད་ནས་ཡོང་གི་མི་འདུག་བ། ཁོ་ར་སྤྱི་ཡོངས་ཐོག་ལ་མར་གསུངས་བཞག་པ་བྱས། ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་སོགས་པ་དེ་ཚོ་མཛད་ནས། འོ་ད་གང་ལྟར་ཀླུ་སྒྲུབ་ཀྱི་ད་ནི་ཟབ་མོ་ལྟ་བརྒྱུད་ཟེར་ཡ་རེད་པ། ཨེ་ནི་ཐོགས་མེད་སྐུ་མཆེད་ནས་མར་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གསུངས། དེ་ནས་མར་བྱས་ནས་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཟེར། འོ་དེ་འདྲ་གཅིག་འདི་ཡོད་རེད་མ་གཏོགས་གཞན་བླ་མ་བྱེ་བྲག་པ་ཞིག་ནས་མར་འདུག་རྩིས་བསྡད་ཡ་དེ་མི་འདུག་ག་བྱས་ཙང་ང་ངས་དེ་བསྟན་པ་སྤྱི་བཙན་ཟེར་ཡ་དེ་གཞུང་ཆེན་དེ་ཡིན་དེ་བསྟན་པ་སྤྱི་བཙན་བརྩི་གི་ཡོད། གསང་སྔགས་ཀྱི་རྒྱུད་སྡེ་དེ་ཡིན་དེ་གང་ཟག་སྒོས་བཙན་བརྩི་གི་ཡོད། བྱས་ཙང་ང་ཚོ་བོད་ལ་ཡང་གང་ཟག་སྒོས་བཙན་གྱི་གསང་སྔགས་སྐོར་ལ་ཞེ་པོ་དོ་སྣང་བྱས། བསྟན་པ་སྤྱི་བཙན་གྱི་གཞུང་ཆེན་མོར་ལྟ་ཡ་དེ་ང་ཚོ་འཐུས་ཤོར་བཏང་ཤག་ད་དེ་སྔ་ས་སྐྱ་ཆ་བཞག་ན་དངོས་གནས་དྲང་གནས་མདོ་སྔགས་ཀྱི་ལེགས་བཤད་འབྱུང་གནས་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ཆོས་རྗེ་ས་པཎ་རང་ཉིད་ཀྱིས་ཚད་མ་རིགས་གཏེར་མཛད་བྱས། བོད་ལ་ཡ་སྔ་མོ་ཅིག་ནས་ཚད་མ་ལ་དོ་སྣང་ཞེ་དྲག་གནང་འདུག་ག་ཨ་ནི་ཕྱྭ་པ་ཆོས་སེང་། ཨ་ནི་ཡབ་སྲས་ནས་མར་བྱས། ཅིག་རྩོད་པའི་འགྲོ་སྟངས་དེ་ཚོ་བྱས་ཞེ་པོ་ཐུགས་སྣང་གནང་འདུག་ག་དེ་བོད་གཅིག་པོ་ལ་མ་གཏོགས་སུ་གཅིག་ལ་མི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ད་འཛམ་བུ་གླིང་འདི་སྒང་ལ་དཔེ་བླ་ན་མེད་པ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་དཔེ་ཁྱད་ནོར་བཟོ་ཞིག་བརྩི་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་པ་ཚང་མ་ལོ། འོ་ད་གང་ལྟར་དེ་འདྲའི་གི་ད་རིག་གཞུང་གཏིང་ཟབ་པོ་འདི་ད་ང་ཚོའི་རིག་གཞུང་ཆགས་བསྡད་ཡོད་རེད། རང་། དེའི་རིག་གཞུང་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པ་མ་གཏོགས་སྐད་ཡིག་གཞན་དག་ཐོག་ནས་འགྲེལ་བཤད་རྒྱབ་མ་ཐུབ་ཡ་ཆགས་འདུག་ག་བྱས་ཙང་ཀ་ང་ཚོ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཤུགས་ཆེ་བྱེད་དགོས་རེད་ད། ཤེས་སོང་ང་། བོད་ཡིག་གི་ཅིག་ཟ་སྐད་འཐུང་སྐད་རེ་འདིར་ཞིག་མ་གཏོགས་གའི་ཕན་ཐོགས་ཡ་མི་འདུག་བསམ་ནས་དེ་དྲན་རྒྱུ་ཡོད་མ་རེད། སྤྱིར་བཏང་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་དེ་ཚོའི་ནང་ལ་ད་བོད་ཡིག་དེ་སྔ་བེད་སྤྱོད་ཞེ་དྲག་མེད་པ་བྱས་ཡར་རྒྱས་ཕྱིན་མེད་པ་ཡིན་ཙང་ཁོས་འདུག་སེ་ད་རྗེས་ལུས་ཐེབས་བསྡད་ཡོད་རེད། མིང་ཚིག་གིས་འདང་གི་ཡོད་མ་རེད། ད་ཅིག་ལྟ་གྲུབ་དང་ཚད་མ་རིག་པ་དེ་འདྲའི་སྒང་ལ་གཏིང་ཟབ་པོ་ཅིག་སྒང་ལ་ཕྱིན་པ། སེམས་ཁམས་རིག་པ་གཏིང་ཟབ་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་དབྱིན་ཇིའི་སྐད་ཀྱིས་འདང་ཡ་ཡོད་མ་རེད། ཧིན་དིའི་སྐད་ཀྱིས་འདང་ཡ་ཡོད་མ་རེད། ད་བོད་ཡིག་གཅིག་པོ་རེད་ད། ཤེས་སོང་ང་། འདི་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ཡིག་ལ་དོ་སྣང་ཤུགས་ཆེ་ཙམ་བྱས། ཁྱེད་རང་ཚོ་བོད་གངས་ཅན་གྱི་ལྗོངས་ནས་ཡོང་བསྡད་པ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གིས་དུས་ད་ལྟ་བར་དུ་སྙིང་སྟོབས་བསྐྱེད་ནས་བསྡད་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། ཤེས་སོང་ང་། སྙིང་སྟོབས་བསྐྱེད་ནས་སྡོད་ཨ། ད་ང་དེ་བཙན་བྱོལ་ལ་སླེབས་ནས་ལོ་58་ཕྱིན་ཤག་སྐུ་མདུན་སྐུ་གོང་མ་དགུང་ལོ་59་བཞུགས་པ་རེད། ད་ཧ་ལམ་སྐུ་མདུན་སྐུ་གོང་མའི་མི་ཚེའི་བཟོ་འདྲ་ཞིག་ད་ང་ཚོ་བཙན་བྱོལ་བྱས་བསྡད་པ་རེད། ད་ལོ་82་སླེབས་བསྡད་ཡོད་རེད། ད་གཟུགས་པོ་ཡག་ཐག་ཆོད་ཡོད། ཤེས་སོང་ང་། ཐང་ཏོག་ཙམ་ཆད་ཀྱི་ད་བར་སྐབས་ནས་ཐང་ཆད་ཏོག་ཙམ་སྡུག་རུ་ཕྱིན་ཤག་རེད་མ་གཏོགས་གཞན་ གཟུགས་པོ་མ་ཚང་ཡག་ཐག་ཆོད་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱེད་ཨ། ཨ་ནི་རྒྱ་ནག་ལ་འགྱུར་བ་ག་ལེ་ག་ལེ་འགྱུར་བ་ཏན་ཏན་འགྲོ་གི་རེད་བསམ་གི་ཤེས་སོང་ཨ། སྔ་མོ་འདི་ཞི་ཅིན་ཕིང་གིས་ད་དེ་པེ་རི་སི་ལ་ཅིག་ལབ་ཡོད་རེད། དེ་ནས་ལྡི་ལི་ལ་ལབ་པ་རེད། ཨ་ནི་ནང་པའི་ཆོས་དེ་རྒྱ་ནག་གི་རིག་གཞུང་གི་ཨ་ནི་ནང་ལ་གལ་ཆེ་ཞིག་ཡིན་ཟེར་ཁོ་རང་གིས་བཤད་ཡོད་རེད། ཨ་ནི་ཞི་ཅིན་ཕིང་ཁོ་རང་གི་ཨ་མ་ལགས་དེ་ནང་པ་རེད་ཤག་ཁོ་རང་གི་བཟའ་ཟླ་དེ་ནང་པ་ཡིན་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་དུས་ཁོ་ད་རིམ་པས་རིམ་པས་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་པ་ས་ཡ་400་བཤད་ཀྱི་འདུག་ག་དང་། ཕལ་ཆེར་དུང་ཕྱུར་4་ཙམ་ཅིག་རྒྱ་ནག་ནང་དེ་འདྲ་ཞིག་འདུག་དེ་ནང་པ་ཞེ་པོ་ཅིག་འཕེལ་ཡོང་གི་འདུག་ག་རྒྱ་ནག་ནང་ལ། ས་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཕལ་ཆེར་འགྲོ་གི་རེད། འགྱུར་བ་ཕལ་ཆེར་འགྲོ་ཡག་གི་རེ་བ་ཏན་ཏན་ཡོད་རེད། ས་ཁྱེད་རང་ཚང་མ་ལ་སེམས་ཤུགས་མ་ཆག་པ་བྱས། སེམས་སྐྱིད་པོ་ཞིག་སྡོད་ཨ། ཨ་ནི་རྒྱ་ནག་གཞུང་གིས་ཅིག་ང་ཡ་ཅིག་ཕ་གི་ཏཱ་ལའི་ཁ་བྲལ་བ་རེད། ལོག་སྤྱོད་པ་རེད་ཟེར་ཡ་དེ་རྒྱུ་མཚན་ཞིག་ཡོད་མ་རེད། ཁོ་རང་ཚོ་ད་ག་ཆབ་སྲིད་དགོས་མཁོ་བསྟུན་ནས་ལབ་ཤེས་པ་ཞིག་རེད། ཁ་སང་ང་ཕ་གི་ཨི་ཊ་ལི་ལ་ཡ་ཕ་གིར་ཡོང་དུས་ཙ་ནས་ལུང་པ་ཁག་ཁ་ཤས་གྲོང་ཁྱེར་ཁག་ཁ་ཤས་ལ་ང་ཕྱིན་པ་རེད། ཨ་ནི་གྲོང་ཁྱེར་སོ་སོ་སོར་ས་གནས་ད་གའི་ཅིག་གི་ཨ་ནི་ཡེ་ཤུའི་བླ་མ་དང་ཨ་ནི་ཇུའུ་གི་བླ་མ་དང་ཁ་ཆེའི་བླ་མ་དེ་འདྲས་ད་ཆ་ཆེན་ཞིག་རེད། ང་ཐུག་ག་ཡོང་གི་རེད། ང་ཚོ་མཉམ་དུ་ཐུག་བྱས། ཨ་ནི་ས་ཅིག་ལ་ཡ་ཡེ་ཤུའི་བླ་མ་ཅིག་ཨ་ནི་ང་ཚོ་ཁ་ལག་ཟ་བའི་ཁ་ཐུག་ལ་ང་དེ་འདྲ་ཟ། ཁོ་རང་རྩ་ལ་ཡ་རྒྱ་མིའི་ལས་བྱེད་པ་དེ་འདྲ་ཁ་ཤས་ཤིག་སླེབས་སོང་། ཨ་ནི་ཏཱ་ལའི་བླ་མ་ཡོང་གི་ཡོད་རེད། ཐུག་ག་ཕྱིན་འགྲིག་གི་མ་རེད། ད་མ་ཕྱིན་ཡག་པོ་རེད། ཏཱ་ལའི་བླ་མ་ཁ་བྲལ་བ་ལོག་སྤྱོད་པ་སྡུག་ཅག་ཞིག་རེད། ཐུག་ག་འགྲོ་རྒྱུ་ཡོད་མ་རེད་ཟེར་ནས་ཟེར་བྱུང་ས། འདི་ཟེར་མཁན་ནང་ལ་ཡ་རྒྱ་མིའི་ནང་པའི་དུག་ལོག་གོན་བསྡད་མཁན་ཅིག་གིས་དེ་འདྲའི་མི་ཅིག་འདུག་ས། ཁྱོད་རང་ནང་པ་མ་རེད་པས་ཟེར་ལབ་པ་ཡིན་ས། ཨ་ནི་ད་ནང་པའི་དུག་ལོག་གོན་བསྡད་མཁན་མི་དེ་གིས་ང་ནང་པ་ཡིན། ཏཱ་ལའི་བླ་མ་ནང་པ་མ་རེད་ཟེར་ས། དེ་ཡིད་ཆེས་ཚ་བོ་ཞིག་མ་རེད་ད། མ་གཞི་ཡང་ད་ལོ་ཕལ་ཆེར་གཉིས་གསུམ་གོང་ལ་རེད། ཡང་རྒྱ་མིའི་ལས་བྱེད་པ་ཅིག་གིས་ཏཱ་ལའི་བླ་མ་བདུད་རེད་ཟེར་ལབ་རེད་ད། དེ་ཙང་ཀ་ད་བདུད་རེད། བདུད་ཡིན་ཙང་ནང་པ་མ་རེད་ཟེར་ལབ་ན་རྒྱུ་མཚན་ཏོག་ཙམ་ཡོད་བསམ་ཞིག་བྱས་རེད་འདུག་ག་ག་གེ་དྲན་མ་སོང་། དེ་དེ་འདྲ་ཟེར་ལབ་དུས། དེ་དུས་ང་ཨི་ཊ་ལི་ལ་ཡོད། ཨི་ཊ་ལི་ལ་ཡ། ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཁོ་ཚོ་གྲོང་ཁྱེར་སྤྱི་ཁྱབ་ཁག་དགའ་རབ་ཅིག་ང་སྐད་བཏང་བ་རེད། ང་དེ་ནས་ཕྱིན་པ་རེད། ཞོགས་ཀས་ཅིག་ང་ཚོ་ཚགས་པར་རྒྱག་མཁན་ཐུག་པ་རེད། ཐུག་ཙང་ཚགས་པར་རྒྱག་མཁན་ཅིག་སྐད་ཆ་དྲིས་སོང་། ད་རྒྱ་མིའི་དཔོན་པོ་ཅིག་གིས་དེ་འདྲ་ཟེར་ལབ་ཤག་ཁྱོད་རང་ཡིན་བདུད་རེད་ཟེར་ལབ་ཤག་འདི་ག་རེ་ཟེར་ཡ་ཡོད་ས། ང་བདུད་ཡིན་བྱས། ང་རང་ཁོག་ཡོད་ཟེར་འདུག་ཕྱག་རྒྱ་བྱས་བྱས་ང་བདུད་ཡིན་ཟེར་འདུག་ཟེར་ལབ་ཡིན། གད་མོ་ཤོར་ཡ་རེད་མ་གཏོགས་ག་གེ་མི་འདུག་པ། ཁོ་རང་ཚོ་རང་ལབ་ཤོར་ཆོ་ཁྱོན་མི་འདུག་པ། ས་དེ་འདྲ་ཡིན་དུས་ད་འདི་ག་རེ་རྟགས་བསྟན་དགོས་ལབ་ན་ཁོ་ཚོ་འུ་ཐུག་པའི་རྟགས་རེད། ཤེས་སོང་། ད་ཅིག་བདུད་རེད། སྡུག་ཅག་ཞེ་པོ་ཅིག་རེད་ཟེར་ལབ་ན་ཅིག་ཁོ་རང་ཚོ་ལ་བདེན་པ་ཐོབ་མི་ཡོང་བསམ་དྲན་པ་དེ། དེ་བདེན་པ་ཐོབ་རྒྱུའི་ཚབ་ལ་ཁོ་རང་ཚོ་མ་བིན་བྱེད་ཀྱི་མ་གཏོགས་ཕན་ག་གེ་མི་འདུག་པ། ཤེས་སོང་ཨ། འདི་ཡིན་པ་ཞིག་ལ་རྒྱ་ནག་ལ་པེ་ཅིང་ལ་ཁོ་ཚོ་ཚོགས་འདུ་ཅིག་ས་ལ་དེ་འདྲ་སྐད་ཆ་བྱུང་ཤག་དེ་འདྲ་བྱུང་བ་རེད་ས། བརྒྱ་ཆ་100་ཐམ་པ་བདེན་པ་ཡིན་མིན་ངས་མི་ཤེས་ད། བྱས་ཨེ་ནི་ང་ཚོས་དེ་ཏཱ་ལའི་བླ་མ་པའི་ཁ་བྲལ་བ་པའི་སྡུག་ཅག་རེད་ཟེར་ང་ཚོ་ཞེ་པོ་ཟེར་གྱི་ཡོད་རེད་དེ། ཏཱ་ལའི་བླ་མ་སྐད་གྲགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཟེར། ད་ང་ཚོ་བསམ་བློ་གསར་པ་ཞིག་བཏང་དགོས་ཀྱི་ཟེར་དེ་འདྲ་སྐད་ཆ་བྱུང་བ་རེད་ས། ས་དེ་འདྲ་ཡིན་ཙང་ང་ཚོར་བདེན་པ་ཡོད་རེད། ཤེས་སོང་ཨ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་བཤད་ན་ང་ཚོ་རང་བཙན་དགོས་ཡོད་ཟེར་གྱི་ཡོད་མ་རེད། ང་ཚོ་དེ་སྔ་ལོ་རྒྱུས་ཐོག་ལ་ང་ཚོ་རང་བཙན་རེད། རེད་དེ་ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཁོའི་ནང་ལོགས་ལ་ཡ་ང་ཚོ་ཐོབ་ཐང་འདྲ་མཉམ་ཡོད་པ་བྱས་ནས་བསྡད་པ་ཡིན་ན་ཨེ་ནི་དེ་ང་ཚོ་ལ་ཕན་གྱི་རེད་པ། རྒྱ་ནག་དཔལ་འབྱོར་ཡག་པོ་ཞེ་དྲག་ཡོད་རེད། ད་བོད་ལ་ཡ་དཔལ་འབྱོར་ཐོག་ནས་ཡར་རྒྱས་དགའ་རབ་ཕྱིན་འདུག་བ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་དཔལ་འབྱོར་གྱི་ཐོག་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་པ་ཡིན་ན་ང་ཚོ་ཁེ་ཕན་ཡོད་རེད། ད་ང་ཚོ་སྐད་ཡིག་མི་འདྲ་ཡོད་རེད། ཅིག་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་རེད། ཨེ་ནི་ང་ཚོ་བོད་ཀྱི་ཁོར་ཡུག་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་ཡག་ཅིག་བྱུང་པ་ཡིན་ན་ང་ཚོ་གཉིས་ཕན་རེད་བ། རྒྱ་མི་ལ་ཆ་བཞག་ནས་ ཁ་བྲལ་འགྲོ་མ་དགོས་བྱས། ཀྲུང་ཧྭ་མི་སྤྱི་མཐུན་རྒྱལ་ཁབ་ནང་བསྡད། ཨ་ནི་ང་ཚོ་བོད་པར་ཆ་བཞག་ན་དཔལ་འབྱོར་ཡར་རྒྱས་ཡོད་པ་བྱས། ཨ་ནི་ཆོས་དང་རིག་གཞུང་འདི་ཡིན་ཏེ་ང་རང་ཚོ་བདག་པོ་ཆ་ཚང་རྒྱབ་ཡག་བྱུང་བ་ཡིན་ན་དེ་གཉིས་ཕན་རེད་བ། ང་འདི་ལོ་གཉིས་གསུམ་ཞིག་གོང་ལ་ཡིན་པ་ཡོད། བོད་ནང་ནས་ཨ་ནི་མི་གཅིག་གིས་ཡི་གེ་བྲིས་བཞག་ཅིག་ངས་ཅིག་མཐོང་སོང་། ཨ་ནི་ད་ལྟ་ཆབ་སྲིད་ཀྱི་ཐོག་ལ་རྒྱ་མིས་ང་ཚོ་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཡ་བྱུང་གི་རེད། འདི་འདྲ་བྲིས་འདུག་བ། འདི་རྒྱུ་མཚན་མེད་པ་མ་རེད་ད། རྒྱུ་མཚན་ཕལ་ཆེར་ཡོད་རེད། ད་ལྟ་ཡིན་ནའི་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་རྒྱ་མིའི་ཨ་ད་དགོན་པ་དེ་ཚོའི་བླ་མ་དེ་ཚོ་གྲས་ནང་ཆོས་འགྲེལ་བཤད་རྒྱག་ག་གེ་མི་འདུག་བོད་ཀྱི་ནང་པ་དེ་ཚོ་གྲས་ཀྱིས་འགྲེལ་བཤད་རྒྱག་ཡ་འདུག་བྱས་ཙང་འདུག་བྱས་ནི་བོད་པའི་ནང་པ་ཚོ་ལ་ཡ་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་དགའ་མོས་ཤུགས་ཆེན་པོ་འགྲོ་བྱེད་ཀྱི་འདུག་བ། ད་དེ་ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་བ། ཡང་ང་ཚོ་བོད་པའི་ནང་ནས་པའི་བླ་མ་རྫུན་མ་ཐོན་བྱས་ཡང་རྒྱ་མི་མགོ་སྐོར་བཏང་མཁན་དེ་འདྲའི་དགའ་རབ་དགའ་རབ་ཡོང་གི་ཡོད་པའི་བཟོ་ཞིག་འདུག་ལོ་རྒྱུས་ཅིག་ང་དེ་རྒྱ་ནག་ནས་རྒྱ་མི་ནང་པ་ཅིག་ང་ཐུག་ག་སླེབས་བྱུང་། ད་དེ་དེང་སང་རྒྱ་ནག་ནང་ལ་བོད་ནས་མར་བླ་མ་རྫུན་མ་དེ་འདྲས་ཡོང་གི་འདུག་ཆོས་ཀྱི་རྒྱལ་པོ་ཡིན་ཟེར་ཟེར་གི་འདུག་ཨ་ནི་རྒྱ་མི་དད་པ་ཡོད་མཁན་དེ་ཚོའི་གྲས་ཀྱིས་ཆོས་ཀྱི་རྒྱལ་པོ་ལ་ཡོད་པའི་དད་པ་རུ་བྱས་བྱས། གུས་པ་རུ་ཞེ་དྲག་བྱས། ཨ་ནི་བྱེད་དུས་ཙང་ནས་ཆོས་ཀྱི་རྒྱལ་པོ་ག་རེ་དགོས་ཀྱི་འདུག་ཟེར་ན་སྐྱེ་དམན་དགོས་ཀྱི་འདུག་ཟེར། ཨ་ནི་དངུལ་དགོས་ཀྱི་འདུག་ཟེར། གང་ལྟར་ཆོས་ཀྱི་རྒྱལ་པོའི་དམིགས་ས་རུ་དེ་ཆོས་དང་བུད་མེད་རེད་ཤག་དངུལ་དང་བུད་མེད་རེད་ཤག་དེ་འདྲ་ཟེར་གྱི་འདུག་ཅིག་ང་དེ་ནས་ཅིག་དེ་འདྲ་ཡིན་དུས་སྟངས་འཛིན་རུ་བྱེད་ཡ་ཅིག་ཡོང་མ་རེད་པས་ང་དེ་འདྲ་ཟེར། ང་རྒྱ་གར་བསྡད་དོ་ངས་ག་གེ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན། ཁྱེད་རང་ཚོ་བླ་མའི་མཚན་ཉིད། དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་ཚོ་ཁྱེད་རང་ཚོ་སློབ་སྦྱོང་བྱས་ཤེས་པ་བྱེད། ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ནས། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཞེ་པོ་ཅིག་ཐག་ཆོད་པོ་རེད་ད། ད་བ་ད་ཁྱེད་རང་ཚོ་གོ་བདེ་གི་རེད། གཞན་རྒྱུད་འདུལ་བར་འདོད་པའི་གང་ཟག་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་ཀྱི་རེད། རང་གི་རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་པའི་བསྙེན་པ་བཏང་པ་ཡིན་ཟེར་རོ། ད་ཨ་ནི་བསྙེན་ཆེན་བཏང་པ་ཡིན་ཟེར་རོ། དེ་འདྲས་ཀྱི་ཐོག་ནས་མོ་ཐིག་པོ་ཡོད་པའི་བཟོ་རོ། སྔགས་རོ་རྒྱུན་ཏོག་ཕན་གྱི་ཡོད་པའི་བཟོ་རོ། དེ་འདྲས་ཀྱི་ཕན་གྱི་མ་རེད། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་དེ་ག་རེ་ཟེར་ན། བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་རྒྱུད་འདུལ་བ་ཞིག་དགོས་རེད། དེའི་ཐོག་ལ་ལུང་གི་ཡོན་ཏན། མཁས་པའི་ཡོན་ཏན། ཨ་ནི་བཙུན་པའི་ཡོན་ཏན། ཨ་ནི་གང་ལྟར་སྨྲ་མཁས་པ། བརྩེ་བའི་ཡོན་ཏན་དེ་འདྲ་དགོས་རེད་ཟེར་ནས་ལམ་རིམ་ཆེན་མོའི་དབུ་ལས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ད་དངོས་གནས་འདི་རེད། བྱས་ཙང་འོ་ངས་རྒྱ་མི་ཚོ་འདི་ལབ་ཡིན། ཁྱེད་རང་ཚོ་ངས་ལ་བཤེས་གཉེན་གྱི་མཚན་ཉིད་དེ་ཁྱེད་རང་ཚོ་ཤེས་པ་བྱེད། ཨ་ནི་བོད་ནས་ཡོང་བསྡད་པ་དེ་འདྲས་ཀྱིས་ཅིག་ཆོས་ཀྱི་རྒྱལ་པོ་ཡིན་ཟེར་གྱི་འདུག་ན། ངས་ལ་ལམ་སང་ཁྱེད་རང་ཚོ་དད་པ་མ་བྱེད། ངས་ལ་འདུག་བརྟག་དཔྱད་བྱེད། ཞིབ་འཇུག་བྱེད། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་གིས་དངོས་གནས་ཅིག་ཁྱེད་རང་ཚོ་ངས་ལ་ཆོས་ཀྱི་བགྲོ་གླེང་བྱེད། བགྲོ་གླེང་བྱས་ནས། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན། དངོས་གནས་ཅིག་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡ། འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཨ་ནི་རྒྱུན་གྱི་སྤྱོད་ལམ་དུ་བལྟས་པ་ཡིན་ན་དངོས་གནས་ཅིག་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་སྤྱོད་ལམ་ཞིག་ཡོད་བསྡད་པ་ཞིག་འདུག་ན། ཨ་ནི་བླ་མའི་འདུ་ཤེས་བཞག་བྱས་ཆོས་ཉན། གཞན་ཆོས་གྲོགས་ཀྱི་འདུ་ཤེས་བཞག་པ་མ་གཏོགས་བླ་མའི་འདུ་ཤེས་མ་བཞག་ཟེར་ངས་འདུག་སེ་ལབ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཡང་ང་རང་ཚོ་བོད་པའི་ནང་ནས་ཅིག་དད་པ་བྱེད་མཁན་རེ་དེ་འདྲ་དགའ་རབ་ཡོང་པའི་ཁ་ཐུག་ལ་ཡང་བླ་མ་རྫུན་མ་ཐོན་བྱས། ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡ་བསོད་རྒྱལ་རིན་པོ་ཆེ་ངས་ད་ངོ་ཤེས་པ་སྔ་མོ་ནས་ངོ་ཤེས་པ་རེད། ཞབས་འདྲེན་ཞེ་དྲག་ཞུས་སོང་བ། ཤེས་སོང་བ། བླ་མ་ཅིག་ཡོད། ད་སྐྱེ་དམན་གང་བྱུང་མང་བྱུང་བྱས་བྱས་གཞུག་གུ་སྐྱེ་དམན་དེ་ཚོ་ཁ་མཆུ་བཙུགས་བྱས་བྱས་ནི་ད་རྙོག་དྲ་ཞེ་པོ་བྱུང་བ་རེད་ད། ཁོ་རང་གི་སློབ་མ་མང་པོ་ཅིག་གིས་ད་ངོ་རྒོལ་བྱེད་ཀྱི་འདུག་བ། ཨ་ནི་མ་ཟད་ང་ཚོ་འདི་ཧི་མ་ཅལ་གྱི་ཁྱིམ་མཚེས་ཨ་ནི་ཧ་རི་ཡ་ན་ནང་ལོགས་ལ་ཡ་རྒྱ་གར་གྱི་བླ་མ་ཅིག་ཁོ་རང་གི་སློབ་མ་མི་འབུམ་ཕྲག་མང་པོ་ཡོད་པ་འདུག་ཡོད་འདུག་བ། འབུམ་ཕྲག་མང་པོ། བླ་མ་གང་བྱུང་མང་བྱུང་བྱས་བྱས་གཞུག་གུ་བླ་མ་ཁྲིམས་ལ་ཐུག་ད་བླ་མ་བཙོན་ཁང་ལ་བཅུག་ཤོག་རེད། བྱས་ཙང་ཀ་ཡ་དེ་ཕན་པོར་བྱས་འདུག་བླ་མ་རེད་ཟེར་དམིགས་བསལ་མ་བཏང་བྱས་ཁོ་རྒྱུག་པ་ལེབ་རྡུང་བཏང་བྱས་བྱས་བྱས་དུས་ཡག་པོ་འདུག་བ། བྱས་ཙང་ང་རང་ཚོས་ཡང་བླ་མའི་ནང་ནས་འཕག་འཚག་ཞེ་དྲག་བརྒྱབ་ན་བཙོན་ལ་འགྲོ་རྒྱུ་ཁྱད་པར་བསམ་པ་བྱུང་ན་བཅོམ་ལྡན་འདས་ཀྱི་བཀའ་གནང་ནས་ཕན་གྱི་ཡོད་མ་རེད་དེ། ད་སོ་སོའི་ངོས་ནས་ཡང་ཏོག་ཙམ་ཅིག་བག་ཡོད་ལས་ཡག་ཅིག་གིས་ཕན་པ་ཡོང་ས་རེད། ཤེས་སོང་ང་། ཨོ་ངས་དེ་འདྲ་དུས་དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་ང་རང་ཚོས་ཞིག་དངོས་གནས་ཚང་མ་ལོག་ སྤུས་དག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། གཟབ་གཟབ་བྱེད་ཤོག་ཨ། ཤེས་སོང་ཨ། ཁྱེད་རང་ཚོ་བོད་ལ་ཡོད་དེ་ངས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཁྱེད་རང་ཚང་མ་ལོག་གི་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དེ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དངོས་གནས་རིགས་པ་དང་ལྡན་པ། ཚན་རིག་དང་མཐུན་པ་ཅིག་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། དཔེར་ན་དབུ་མའི་ལྟ་བ་ཟེར་ཡ་དེ། དེང་སང་ད་ཚན་རིག་པའི་ཐོག་ནས་Quantum Physics ཟེར་ཡ་ཞིག་འདུག་ག། དེ་རིག་གནས་དེ་ཞེ་དྲག་གཏིང་ཟབ་པོ་དང་རྩ་ཆེན་པོ་བརྩི་གི་ཡོད་རེད། Quantum Physics ཆ་བཞག་ན། སྔ་མོ་འདི་རཱ་ཛ་ར་མ་ན་ཟེར་ཡ་ཅིག་གིས་རྒྱ་གར་གྱི་རྡུལ་ཕྲན་བཟོ་མཁན་གྱི་ཚན་རིག་པ་མཁས་པ་ཅིག་རེད། ཁོ་རང་ད་ཡོད་མ་རེད། ཁོང་གཤེགས་ཚར་རེད། ཁོང་གིས་ང་འདི་ཟ། Quantum Physics འཛམ་བུ་གླིང་འདིའི་སྒང་ལ་ད་གང་ནུབ་ཕྱོགས་རྒྱལ་ཁབ་ནང་ལ་རིག་གནས་འདི་གསར་པ་ཆགས་བསྡད་པ་རེད། རེད་དེ་རྒྱ་གར་ནང་ལ་ལོ་2000་གོང་ནས་Quantum Physics གི་ལྟ་གྲུབ་དེ་སླེབས་ཚར་ཡོད་རེད། དེ་གསལ་པོ་ཞིག་རེད། ང་རང་ཚོ་རྟག་པར་སྟོན་བསྡད་ཡག་གི་ཨེ་ནི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བརྟགས་པ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གསུངས་བཞག་ད་དེ་གང་ལྟར་Quantum Physics གི་རྩ་བ་དེ་ཐུག་ཡོང་གི་ཡོད་རེད། ད་Quantum Physics ཐོག་ནས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་ག། རེད་པ། རྟེན་འབྱུང་གི་དེ་ཁོ་ན་ཡིན་ཟེར་ཡ་དེ་Quantum Physics གང་འདྲ་འགྲེལ་བཤད་རྒྱབ་ཐུབ་ཡ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་དེ་ཤེས་ཀྱི་ཡོད་མ་རེད། སངས་རྒྱས་པའི་གཞུང་གི་ནང་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ནས་གསུངས་བཞག་དེ་ཞེ་པོ་ཅིག་ཟབ་པོ་རེད་ཤག། ཨེ་ནི་ཅིག་རིག་པའི་རྣམ་གཞག་ཙམ་མ་རེད། སེམས་ལ་འགུལ་སྐྱོད་ཐེབས་ཀྱི་འདུག་ག། དངོས་གནས་དྲང་གནས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཉོན་མོངས་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་སྤྲོས་པ་ལ་ཡ་འོ་ད་དབུ་མའི་ལྟ་བ་དེ་གི་དངོས་གནས་དྲང་གནས་འགུལ་སྐྱོད་ཐེབས་ཀྱི་འདུག་ག། ཞེ་པོ་ཅིག་རེད་ཤག། ཤེས་སོང་ང་། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཁྱེད་རང་ཚོ་བོད་རིགས་ཚང་མ་ལོག་སེམས་ལ་ངེས་པ་བྱེད། ཁྱེད་རང་ཚོ་འབྲུག་ནས་ཡོང་མཁན་ཁ་ཤས་ཤིག་འདུག་ཨ། ཨ་ནི་བོད་ཀྱི་མི་འབྲུག་ས་ཁུལ་ཆ་བཞག་ནས་གང་ལྟར་བོད་ཀྱི་སངས་རྒྱས་པའི་ཆོས་གཅིག་པ་རེད། བཀའ་འགྱུར་བསྟན་འགྱུར་གཅིག་པ་རེད། ད་ཁྱེད་རང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ངས་ཡང་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཚང་མ་ལོག་ལ་ཡ་ཁྱེད་རང་ཚོ་དགོན་པ་ཚོ་རིམ་པས་ཀྱི་དེ། ཤེས་ཡོན་གྱི་བསྟི་གནས་ཅིག་བཟོ་དགོས་རེད་ད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་འབྲུག་གི་ས་ཁུལ་ཆ་བཞག་ནས་ཅིག་དགོན་པ་ཚོས་ད་ཅིག་གང་ཟག་སྒོས་བཙན་གྱི་མི་གསང་སྔགས་ཆོས་སྐོར་དེ་འདྲས་ད་ཚང་མ་ལོག་ལ་ཡོད་རེད། ཡག་པོ་ཞེ་དྲག་རེད། ད་བསྟན་པ་སྤྱི་བཙན་གྱི་དཔེར་ན་གཞུང་ཆེན་13་གྱི་བཟོ་འདྲ་འོ་དེ་ཚོའི་གྲས་དེ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། འོ་དེ་ཁྱེད་རང་སེམས་ལ་ངེས་པ་བྱེད། ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་ཡ། ཁྱེད་རང་ཚོ་ཕྱི་རྒྱལ་མི་ཁྱེད་རང་ཚོ་དེ་རིང་ལྟ་སྐོར་ལ་ཡོང་བསྡད་པའི་ཁྱེད་རང་ཚོ་ད་དགའ་རོགས་ཞིག་སླེབས་བསྡད་ཡོད་རེད། You mainly from Great Britain, so we have some special connection, because the British India, you see, we have some special connection. So number of, when my first visit or some occasion when I visit England, you see, number of sort of children or young people, they mentioned their father supposedly in Gyangze or ག་ས་ཅིག་ག་ས་གྲོ་མོའི་ས་ཆ་ག་ས་ག་ཨོ་ཡ་དྲུང་། Oh, and then the many of them, you see, posted in Lhasa itself, like that. So we have some special, you know, city connection, like that. When I was young, you see, in Dickey Linga, some doctors there, so many Tibetan go there and medical treatment. And then at that time, I have one peacock from India. So one day, that peacock, you see, some disease of swallow, འགྲམས་པ, oh, swelling. So I asked that doctor, an Englishman, very tall, and he also speak Tibetan. So, so he told me, don't worry, it's easily can cure. He mentioned, and then he used Tibetan. Oh, སེམས་ཁྲལ་མ་གནང་ཐུགས་ཁྲལ་མ་གནང་ཟེར་ཅིག་བོད་སྐད་འདི་ཞེ་ས་ཅིག་བྱས། ཕལ་སྐད་ཅིག་རྒྱབ་བྱས་སྙིང་རྗེ་ཨ་སྙིང་རྗེ། ག་ཡེ་བྱེད་ཀྱི་མ་རེད། དྲག་གི་རེད། སེམས་ཁྲལ་མ་གནང་ཐུགས་ཁྲལ་མ་གནང་ཟེར་ཅིག་སྙིང་རྗེ་ཨ། So now, so some kind of, in a way, some kind of reunion, some Britisher, they say, visit here, so some kind of reunion. And also, I would like to express congratulation you leaving European Union. Although wrong decision, but since people choose that, so I have to say congratulations.